ཡ་ད་ཚང་མ་ལོ་སྔ་དྲོ་བདེ་ལེགས། ད་ང་ཚོ་དེ་རིང་ཁ་སང་གི་འཕྲོ་དེ་ནས་མར་སྤྱོད་འཇུག་དེ་མར་ཞུ་ཡ་ཡིན། ད་ཁ་སང་ང་ཚོ་མཚམས་འདྲ་བོ་དེ་དེ་ལས་དེ་རེད། ནམ་མཁའི་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ཡོངས་སུ་གཟུང་བ་མེད་པ་དེ་དག་ཀུན། བློ་ཡིས་བླངས་ནས་ཐུབ་པ་སྐད་ཀྱི་མཆོག་ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེར་དགོངས་བདག་གིས་དེ་དག་ཤེས། ད་ཁ་སང་ང་ཚོ་མཚམས་འདྲ་བོ་དེ་དེ། ངང་པ་ཤིན་ཏུ་སྐད་སྙན་ཡིད་འོང་ལྡན་ཟེར་འདི་པ་དེ་ལ་མཆོད་པ་གི་རྫས་དེ། མཆོད་པ་ཕུལ་ཡ་གི་རྫས་དེ་བྱས། ད་དེ་ནས་མཆོད་པ་ཕུལ་ཡ་དེ་འདི་ཚིགས་བཅད་དེ་ང་ཚོ་ཚང་མ་ཚར། བདག་ལ་བརྩེར་དགོངས་བདག་གིས་དེ་དག་ཤེས་ཟེར་མཚམས་འདི་པ་ད་ང་ཚོ་ཚར། ད་བདག་པོས་མ་བཟུང་བའི་མཆོད་པ་ཕུལ་དགོས་པའི་རྒྱུ་མཚན་དེ། བདག་པོས་མ་བཟུང་བའི་མཆོད་པའི་གི་རྫས་དེ་ཕུལ་དགོས་པའི་རྒྱུ་མཚན་དེ་ག་རེ་ཡིན་ཟེར། ད་རྒྱུ་མཚན་དེ་གསུངས་པ་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས། བདག་ནི་བསོད་ནམས་མི་ལྡན་བཀྲེས་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མི་མཆིས། དེས་ན་གཞན་དོན་དགོངས་པའི་མགོན་གྱིས་འདི། བདག་གི་དོན་སླད་ཉིད་ཀྱི་མཐུ་བཞེས་ཤིག་ཞེས་གསུངས་རེད་ད། བདག་ནི་བསོད་ནམས་མི་ལྡན་ཟེར་ཏེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ཨ་ནི་བསོད་ནམས་ཀྱིས་མི་ལྡན་པ་ཡིན། བསོད་ནམས་ཀྱིས་མི་ལྡན་པ་ལབ་དུས་ད་བསོད་ནམས་ཆེན་པོ་སྐྱེས་མེད། བཀྲེན་ཆེན་ཏེ། བཀྲེན་ཟེར་ཏེ། བཀྲེན་པ་ཆེན་པོ་ཟེར་ཏེ་ད་ང་ཚོ་ནམ་རྒྱུན་ཞེ་ས་མ་ཞུས་པ་ཡིན་ན་སྤྲང་པོ་ཟེར་ཏེ་ར་ད། སྤྲང་པོ་ནང་ནས་སྤྲང་པོ་སྤྲང་རྐྱང་དེ་འདྲ་ཡིན་ཟེར་བ་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ། བཀྲེན་ཆེན་པོ་ཟེར་ལ་བྲིས་ད་བཀྲེན་ཆེན། བྱས་ཙང་བདག་པོས་བཟུང་བའི་མཆོད་པ་དེ་འདྲ་ཅིག་སོ་སོ་གི་རྒྱུ་ནོར་ལོངས་སྤྱོད་སོ་སོས་དངུལ་བཏང་འགྲོ་སོང་བཏང་ནས་ཨ་ནི་རྫས་ཉོས་ནས་ཕུལ་ཡས་ཀྱི་བསོད་ནམས་དེ་འདྲ་མི་འདུག་ང་སྤྲང་པོ་ཡིན་ཞེས་གསུངས། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། དངོས་གནས་དྲང་གནས་རེད་རོ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ཚོ་ཇི་ལྟར་ལྟ་མི་རྒྱལ་སྲས་རེད། རྒྱལ་པོའི་བུ་རེད་དེ། ཡིན་ན་ཡང་རྦད་ཁོ་རང་མཆོད་པ་རྣམ་དག་བྱས་ནས་ད་གང་ལྟར་ཁྱིམ་པ་རྒྱལ་སྲས་དགེ་བཤེས་དེ་གས་དེ་སྤངས་ནས་རབ་ཏུ་བྱུང་བྱས། ད་གང་ལྟར་སྤྲང་པོ་སྤྲང་རྐྱང་བཟོ་ནས་བཞུགས་པ་རེད་བ། ད་རྗེ་བཙུན་མི་ལ་རས་པ་ཡིན་ན་དེ་འདྲ་རེད་བ་ད། མཆོད་པའི་ནོར་གཞན་བདག་ལ་ཅང་མི་མཆིས། ང་ལ་ཡ་མཆོད་པ་ཕུལ་ཡས་ཀྱི་བདག་པོས་བཟུང་བའི་མཆོད་པ་དེ་འདྲ་ཨ་ནི་ཕུལ་ཡས་ཀྱི་ནོར་དེ་འདྲ་ང་ལ་གང་ཡང་མི་འདུག་ཟེར། ཅང་མི་མཆིས། ཅང་མ་མཆིས་ཟེར་དོན་དག་དེ། མཆིས་པ་ཟེར་ན་ཡོད་པ་ཟེར་བ་རེད་བ། ཨ་ནི་མ་མཆིས་ཟེར་དུས་མེད་ཟེར་བ་ད། མཁྱེན་སོང་། འོ་ད་འདི་དེ་བྱས། དེས་ན་གཞན་དོན་དགོངས་པའི་མགོན་གྱིས་བདག་རྒྱུ་མཚན་དེ་འདྲ་ཡིན་པ་ཡིན་ཙང་ད་མཐའ་གཅིག་ཏུ་གཞན་དོན་གྱི་བསམ་བློ་ཡོད་དེ་ངེས་ཀྱི་གཞན་དོན་གྱི་ཨ་ནི་དགོངས་པ་བཞེས་དེ་ངེས་ཀྱི་ཨ་ནི་མགོན་པོ་ཨ་ནི་བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དང་སངས་རྒྱས་དང་ཨ་ནི་བྱང་ཆུབ་སེམས་དཔའ་དེ་དག་གིས་ཟེར་བ་ད། དེས་ན་གཞན་དོན་དགོངས་པའི་མགོན་གྱིས་འདི། བདག་གི་དོན་སླད་ཉིད་ཀྱི་མཐུ་བཞེས་ཤིག་བདག་གི་དོན་སླད་ལབ་ན། ངའི་གི་དོན་དེ་ག་རེ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན། བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བའི་ཆེད་དུ་ཟེར་བ་ད། བདག་གི་དོན་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེ་བའི་སླད་དུ། ཨ་ནི་ཉིད་ཀྱིས་ཟེར་ཏེ་སངས་རྒྱས་ཀྱི་ཐུགས་བརྩེ་བ་ཆེན་པོ་ཉིད་ཀྱི་མཐུས། ཨ་ནི་དེ་སངས་རྒྱས་ཀྱི་ཐུགས་བརྩེ་བ་ཆེན་པོ་ཉིད་ཀྱི་མཐུས། ཨ་ནི་ངའི་གི་བདག་པོས་མ་བཟུང་བའི་མཆོད་པ་ག་རེ་ཕུལ་བཞག་ཡོད་ན་ད་འདི་བཞེས་རོགས་གྱིས། ད་བཞེས་ཤིག་ཟེར་ཏེ། ཤིག་ཟེར་ཏེ་སྐུལ་ཚིག་ར། འོ་འདི་ད་བཞེས་རོགས་གྱིས་ཟེར་གྱི་དོན་དག་འདྲ་བོ་འདི་རེད། ད་བཞེས་ཤིག་ཟེར་དོན་དག་འདི་འདི་འདྲ་འདྲ་བོ་ཅིག་རེད་ཞུ་ཡ་ཡིན། ཡ་ད་འདི་འདྲ་ཞིག་མེད་འགྲོ། འདི་ཚིག་འགྲེལ་འགྲིག་སོང་། འདི་ཚིག་འགྲེལ་འདི་འགྲིག་སོང་། ཚང་མ་ལ་གཙང་མ་ཆགས་སོང་ཚིག་འགྲེལ་འདི། ལོང་གི་ལ། གི་ལ། འགྲིག་སོང་། ད་ངའི་ཁ་པར་འདི་ཅིག་བཀག་ན་མ་རེད། སྐད་རྒྱག་གི་འདུག་ག་འགྲིག་སོང་གི་ལ། འོ་ཡ། ད་འདི་ཚིགས་བཅད་འདི་འབྲི་བ། ད་འདི་བ་འདི་ད་ལུས་འབུལ་བ་ཟེར་ཏེ་ད་སོ་སོའི་གི་ལུས་འབུལ་བ་དེ། ད་འདི་ནི་མ་ད་བདག་པོས་བཟུང་བའི་མཆོད་པ་གི་རྫས་འདི་མ་གསུངས་མེད་འགྲོ། ད་འདི་ནི་མ་བདག་པོས་བཟུང་བའི་མཆོད་པ་འདི་འགོ་ཚུགས། ད་ལུས་འབུལ་བ་འདི་ལོགས་ཀ་གསུངས། ད་འདི་ན། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག་གུས་པས་ཁྱོད་ཀྱི་འབངས་སུ་མཆི་བར་བགྱི། བདག་ནི་ཁྱོད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པ་གྱིས། སྔོན་གྱི་སྡིག་ལས་ཡང་དག་བདག་བགྱིད་ཅིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། ད་འདི་བར་དུ་ལ་ཚིག་འགྲེལ་རྒྱག་ཡ་བྱས། ད་ལུས་འདི་སུ་ལ་འབུལ་གྱི་ཡིན་ཟེར་ན། རྒྱལ་ཟེར་ཏེ་རྒྱལ་བ་ཟེར་ཏེ་སངས་རྒྱས། དེའི་སྲས་བྱང་ཆུབ་སེམས་དཔའ་རྣམས་ལ་བདག་གིས་ནི། བདག་གིས་ཕུལ་གྱི་ཡིན། ག་རེ་ཕུལ་གྱི་ཡིན་ཟེར་ན། བདག་གི་ལུས། བདག་གི་ལུས་འདི་ཕུལ་གྱི་ཡིན། འོ་ན་ལུས་འདི་ཕྱེད་ཀ་ཕྱེད་ཀ་མ་ཡིན་པར་ལུས་ཆ་ཚང་ཕུལ་གྱི་ཡིན་ཟེར། ད་ལུས་ཀུན་ཟེར་ཏེ་ལུས་འདི་ཀུན་ཕུལ་གྱི་ཡིན། ཕུལ་བ་དེ་ཡང་ཨ་ནི་ཅིག་དུས་སྐབས་རེ་ཕུལ་བ་དང་སྐབས་རེ་དེ་ནས་མ་ཡིན་པ་དེ་ནས་མ་ཡིན་པ་གཏན་དུ་དབུལ་གྱི་ཡིན། ད་དབུལ་བ་ཟེར་ཏེ་མ་འོངས་པའི་ཚིག་རྒྱག་པ་རེད་བ། འདི་ཁ་ཤས་ཀྱིས་ད་དུང་འབུལ་འབུལ་ལ་ཀློག་འདུག་འབུལ་མ་རེད། ད་དབུལ་ཟེར། འོ་ད་འུ་བ་ཞབས་ཀྱུ་དབུལ་ལ་དབུལ་ཟེར་བ། དབུལ་བར་བགྱི་ཟེར། སེམས་དཔའ་མཆོག་རྣམས་བདག་ནི་ཡོངས་ཤེས་ཤིང་། ད་བྱང་ཆུབ་ཀྱི་སེམས་རྒྱུད་ལ་ལྡན་མཁན་གྱི་སེམས་དཔའ་ཆེན་པོ་ཟེར་ན་འདྲ་འདུག་སེམས་དཔའ་མཆོག་རྣམས། སངས་རྒྱས་དང་བྱང་ཆུབ་སེམས་དཔའ་སེམས་དཔའ་མཆོག་རྣམས་བདག་གི་ལུས་འབུལ་བ་འདི་ཁྱེད་རང་ཚོ་གིས་ཡོངས་སུ་ཨ་ནི་བཞེས་རོགས་གྱིས། བཞེས་ཤིག་གུས་པས་ཁྱོད་ཀྱི་འབངས་སུ་མཆི་བར་བགྱི། ད་གུས་པ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་ངོས་ནས་གུས་པ་ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཁྱེད་རང་གི་ད་འཁོར་ཟེར་ན་འདྲ་འདུག་གཡོག་པོ་ཟེར་ན་འདྲ་འདུག་འབངས་སུ་ཨ་ནི་མཆི་གི་ཡིན། དུས་དེ་ནས་བཟུང་ནས་ད་ཁྱེད་རང་གི་ཨ་ནི་བཀའ་ནང་བཞིན་སྒྲུབ་མཁན་ཅིག་བྱེད་ཀྱི་ཡིན་ཟེར། ད་གུས་པས་ཁྱོད་ཀྱི་འབངས་སུ་མཆི་བ། མཆི་བ་ལབ་ཡ་དེ་བོད་ཡིག་གི་ཚིག་འདི་ལ་ས་ཡོད་རྒྱུ་ཞིག་དང་འདི་ལ་ས་མེད་རྒྱུ་ཞིག་རེད། མཆི་བ་ལབ་ཡ་དེ་ཁྱད་པར་ཡོད། འདི་ལ་ས་འདུག་ཨ། འདི་མའོ་ཆ་གི་གུ་ཆི་མཆི་ཟེར་ཡ་དེ་ཡོད་པ་ལ་གོ། འདི་མའོ་ཆ་གི་གུ་མཆི་ཟེར་ས་མེད་རྒྱུ་དེ་འགྲོ་བ་ལ་གོ། ད་སྐྱབས་སུ་མཆི་ཟེར་ཡ་དེ་སྐྱབས་སུ་འགྲོ་ཟེར་ཡ་དོན་དག་གོ་ར། འབངས་སུ་མཆི་ཟེར་ན་འབངས་སུ་འགྲོ་ཡིན་ཟེར་བ་དང་འབངས་སུ་འགྲོ་བར་བགྱི་ཟེར་བ་དང་། གུས་པས་ཀྱིས་ཨ་ནི་ཁྱེད་རང་གི་ཨ་ནི་འཁོར་ལ་འདྲ་ན་འདྲ་འདུག་གཡོག་པོ་ཡིན་ན་འདྲ་འདུག་འབངས་ལ་ཡ་ང་དུས་དེ་རིང་ནས་བཟུང་ནས་འགྲོ་གི་ཡིན། བདག་ནི་ཁྱོད་ཀྱིས་ཡོངས་སུ་བཟུང་བས་ན། ང་རང་གི་ངོས་ནས་ཁྱེད་རང་གི་གཡོག་ལ་འགྲོ། ཁྱེད་རང་གི་ངོས་ནས་ང་བདག་པོ་རྒྱབ་པ་ཡིན་ཙང་ཟེར་བ། ད་བདག་ནི་ཁྱོད་ཀྱིས་ཡོངས་སུ་བཟུང་བས་ན། ཁྱེད་རང་གིས་ཡོངས་སུ་བཟུང་བ་ཡིན་ཙང་། རྒྱུ་མཚན་འདི་ལ་བརྟེན་ནས་ཟེར། ད་འདི་ས་འདི་གི་རྒྱུ་མཚན་དྲངས་ཡོད། བདག་ནི་ཁྱོད་ཀྱིས་ཡོངས་སུ་བཟུང་བ་ཡིན་ཙང་། སྲིད་ན་མི་འཇིགས། སྲིད་པ་འཁོར་བ་ནང་ལ་ཡ་ཨ་ནི་འཇིགས་པ་སྐྱེ་གི་མེད། མི་འཇིགས་པ་ཡིན། ད་སྲིད་ན་མི་འཇིགས། སེམས་ཅན་རྣམས་ལ་ཡ་ཕན་པར་བགྱི་གི་ཡིན། སྲིད་ན་མི་འཇིགས། སེམས་ཅན་ཕན་པར་བགྱི། སེམས་ཅན་རྣམས་ལ་ཡ་ད་དུས་རྟག་ཏུ་ངས་ཕན་པ་བྱེད་ཀྱི་ཡིན། སྲིད་ན་མི་འཇིགས། སེམས་ཅན་ཕན་པར་བགྱི་ཟེར་དོན་དག་སྔོན་གྱི་སྡིག་ལས་ཡང་དག་བདག་བགྱིད་ཅིང་། སྔོན་གྱི་སྡིག་པའི་ལས་ག་འདྲས་ར་ཅིག་བྱས་ཡོད་ན་ཡང་ད་སྔོན་མ་བྱས་ཚར་བ་དེ་བྱས་ཚར་བ་རེད་དེ། ཨ་ནི་དེ་ལ་ཡ་ངས་འགྱོད་བཤགས་བྱེད་ཀྱི་ཡིན། ད་སྔོན་གྱི་སྡིག་ལས་ཡང་དག་པ་དེ་གི་དེ་ཨ་ནི་ཡང་དག་པ་དེ་གི་དེ་ཨ་ནི་ངས་ཀྱི་སྡིག་བཤགས་བྱེད་ཀྱི་ཡིན། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ་ཟེར། ཡང་དག་སྔོན་གྱི་སྡིག་པ་བསགས་བཞག་རྒྱུ་དེ་སྡིག་བཤགས་བྱས་ནས་མེད་པ་བཟོས་པ་མ་ཟད། ཕྱིན་ཆད་སྡིག་པ་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་བ་དང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། བྱས་ཙང་སྔོན་གྱི་སེམས་ཅན་ལ་གནོད་པ་ལ་རྒྱལ་བ་དང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་གིས་ཨ་ནི་ཐུགས་ལ་ཡང་མ་བབ་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་གི་དགོངས་པ་དཀྲུགས་པ་ལ་སོགས་པ། སེམས་ཅན་ལ་གནོད་པའི་ལས་ཀ་ལ་སོགས་པ་འདི་གི་དེ་སྔོན་ངས་ཀྱིས་བྱས་ཚར་བ་རེད། ད་འདི་གི་བྱས་ཚར་བ་དེ་ངས་སྡིག་པ་འདི་གི་དེ་ཨ་ནི་འགྱོད་བཤགས་བྱེད་ཀྱི་ཡིན། མ་འོངས་པ་ལ་ཡང་འདི་འདྲ་བྱེད་ཀྱི་མེད་ཟེར་བ་དང་། སྔོན་གྱི་སྡིག་ལས་ཡང་དག་བདག་བགྱིད་ཅིང་། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། ད་ཕྱིན་ཆད་བྱེད་ཀྱི་མེད་ཟེར། ད་དེ་ལ་ཡང་དམ་བཅའ། སྔོན་གྱི་བྱེད་རྒྱུ་དེ་ལ་འགྱོད་བཤགས་དང་། ཕྱིན་ཆད་བྱེད་བཞག་རྒྱུ་དེ་ལ་སྡོམ་སེམས་ཟེར། ད་ཕྱིན་ཆད་བྱེད་ཀྱི་མེད་ཟེར་གསུང་གི་འདུག་འོ་ད་དེ་འདྲ་རེད། ད་དེ་བར་དུ་ལུས་འབུལ་བ་ཟེར། ད་འདི་ནི་མ་བདག་པོས་བཟུང་བའི་མཆོད་པ། བདག་པོས་བཟུང་བའི་མཆོད་པ་ཕུལ་སྟངས་དེ། ད་བདག་པོས་མ་བཟུང་བའི་མཆོད་པ་དེ་རྫོགས་སོང་། བདག་པོས་མ་བཟུང་བའི་མཆོད་པ་དེ་དང་ཨ་ནི་རང་གི་ལུས་འབུལ་བ་ཟེར་དེ་གཉིས་རྫོགས་པ་བྱས། ད་དེ་རིང་འདི་ནི་མ་ཤེས་ད་ལྷག་མ་དེ་གི་དེ་བདག་པོས་བཟུང་བའི་མཆོད་པ་དེ་རེད། ད་བདག་པོས་བཟུང་བའི་མཆོད་པ་དེ་ལ་ཡ་ཨ་ནི་ཁྲུས་ཀྱི་མཆོད་པ། ན་བཟའ་གི་མཆོད་པ། རྒྱན་གྱི་མཆོད་པ། བྱུག་པ། མེ་ཏོག་སྤོས། ཞལ་ཟས། སྣང་གསལ། གཞལ་ཡས་ཁང་། གཞལ་མེད་ཁང་ཕུལ་བ། གཞལ་མེད་ཁང་དབུལ་བ་བྱེད། གདུགས་བྱེད། རོལ་མོ་བྱེད། མཆོད་པའི་རྣམ་པ་རྒྱུན་མ་ཆད་པར་བྱིན་གྱིས་བརླབས་པའོ། ད་འདི་གའི་འདི་ཚང་མ་ཨ་ནི་ག་རེ། བདག་པོ་བཟུང་བའི་མཆོད་པ་ཕུལ་ཡ། འོ་འདི་ཆགས་ཡོད། ད་བདག་པོ་བཟུང་བའི་མཆོད་པ་དེ། ད་བདག་པོ་བཟུང་བའི་མཆོད་པ་འདི་ད་ང་ཚོ་དང་པོ་དེ་ག་རེ། ཁྲུས་ཀྱི་ཁང་པ་ཟེར་ཏེ། ཁྲུས་ཁང་ཕུལ་བ་ཟེར། ད་རྒྱ་གར་ལ་ཡ་ད་ང་ཚོ་མཆོད་པ་ནང་ལོགས་ལ་ཆུའི་མཆོད་པ་ཟེར་ཕུལ་དགོས་ར། རྒྱ་གར་གྱི་ཆུའི་མཆོད་པ་དེ་གལ་ཆེན་པོ་ཞིག་བརྩི་བ་ད། ད་ང་རང་ཚོ་དེ་རིང་སང་ཉིན་ཡོན་ཆབ་ཟེར་ཕུལ་དེ་ད། གོ་འདུག་ངས་ལབ་ཡ་གོ་འདུག་གོ་འདུག་རྒན་ལགས། འོ་ཡོན་ཆབ་ཕུལ་ཡ་སྐོར་ལ་བཤད་ཀྱི་ཡོད། བྱས་ཙང་ང་རང་ཚོ་ནམ་རྒྱུན་ཡོན་ཆབ་ཕུལ་ཡ་འདི་གནང་གི་ཡོད་རེད། བྱས་ཙང་ད་ཡོན་ཆབ་འདི་ཨ་ནི་ཁྲུས་ཀྱི་ཆུའི་མཆོད་པ་ཆགས་ཡོད་ད་ཡོན་ཆབ་འདི། ཡིན་ན་ད་ང་རང་ཚོ་ད་ལྟ་ཡོན་ཆབ་ཕུལ་དུས་ཏིང་འདི་བདུན་བདུན་བདུན་ཕུལ་དགོས་རེད། ཡིན་ན་ཡང་ཏིང་བདུན་ལས་མང་བ་ཕུལ་མི་ཆོག་པ་དང་ཏིང་བདུན་ལས་ཉུང་བ་ཕུལ་མི་ཆོག་པ་དེ་འདྲ་གང་ཡང་མ་རེད། ཏིང་གཅིག་གཅིག་པོ་ཡོད་ན་ཡང་འདི་གཅིག་པོ་གི་ཆུ་ཡི་མཆོད་པ་ཕུལ་བཞག་ན་འགྲིག་གི་རེད་ད། མ་འགྲིག་པ་གང་ཡང་ཡོད་མ་རེད། བྱས་ཙང་སྔོན་མ་རྒྱལ་བ་སྐུ་ཕྲེང་13པའི་གི་ཡོངས་འཛིན་ཡིན་ཟེར་ཡོད། ཡོངས་འཛིན་ཕུར་ལྕོག་བྱམས་པ་རིན་པོ་ཆེ། ཁོ་རང་ལྟ་བུ་ཆ་བཞག་ཡིན་ན་ཨ་ནི་བྱ་བྲལ་ལ་བཞུགས་པའི་སྒང་ལ་ཨ་ནི་ཡ། ཁོ་རང་གི་ཨ་ནི་ནམ་རྒྱུན་ཞལ་ལག་མཆོད་ས་གི་ཕོར་པ་ཅིག་ཟེར་བ། ཕལ་ཆེར་ཡོངས་འཛིན་ཕུར་ལྕོག་བྱམས་པ་རིན་པོ་ཆེ་ཡིན་ན་རྗེ་སྒྲུབ་ཁང་པ་ཡིན་ན་ད་འདི་ཡིན་ངས་འཁྲུགས་སོང་རྣམ་དག་འདི་ཡིན། གང་ལྟར་ཁོ་རང་ཡིན་སུ་ཡིན་ན་གཅིག་རེད། གང་ལྟར་ཡར་ཕུལ་དུས་ཙམ་པ་ལ་ ཨ་ནི་མཆོད་པ་ཕུལ་དུས་ཙམ་པ་ལ་ཨ་ནི་ཁོ་རང་གི་ཞལ་ལག་མཆོད་ས་ཕོར་པ་མཆོད་ས་དེ་གཙང་མ་བཀྲུས། ཨ་ནི་དེ་ཆུ་དག་དག་བླུགས་བྱས་ཡར་ཕུལ་དགོས། ཨ་ནི་ད་དུང་ཞལ་ལག་མཆོད་པའི་སྒང་ལ་མར་ཨ་ནི་དཀོན་མཆོག་ལ་ཡ་འདི་གཡར་རོགས་བྱེད་ཟེར་ནས་གནང་བ་ཞུས་བྱས། ད་འདི་མར་གནང་རོགས་བྱེད་ཟེར་མར་གནང་བ་ཞུས་བྱས། འདུག་བྱས་ནས་ཨ་ནི་ད་དུང་ཞལ་ལག་འདི་མཆོད་ཚང་མ་ཚར་ནས་ཡང་བཀྲུས། གཙང་མ་བྱས་ཡང་ཆུ་ཡི་མཆོད་པ་རེ་ཕུལ་བ། བྱས་ཙང་མཆོད་པ་འདི་ཡིན་གཅིག་མིན་གཅིག་ཏིང་བདུན་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ད་ག་དུས་ཕུལ་ན་འགྲིག་གི་རེད་ལ། མཆོད་པ་གཅིག་རྐང་གཅིག་མ་གཏོགས་མེད་ན་ཕུལ་ན་འགྲིག་གི་རེད། གསུམ་མ་གཏོགས་མེད་ན་ཕུལ་ན་འགྲིག་གི་རེད། ཡོན་ཆབ་ཕུལ་བ་ལ་ངེས་པར་དུ་ཏིང་བདུན་དགོས་རེད་ཟེར་ཡ་དེ་འདྲ་གང་ཡང་ཡོད་མ་རེད། ཏིང་བདུན་ལས་མང་བ་ཕུལ་མཁན་ཡོད་རེད། ནམ་རྒྱུན་ང་ཚོ་སྔོན་འགྲོ་ཟེར་ཡ་བསགས་ཀྱི་ཡོད། ད་དགེ་ལུགས་པ་ཡིན་ན་སྔོན་འགྲོ་དེ་ལ་འབུམ་བཞི་ཡིན་ན་བསགས་ཀྱི་ཡོད་རེད། ཨ་ནི་ད་ཅིག་རྙིང་མ་དང་འདི་ཚོ་གི་ཆོས་བརྒྱུད་ནང་ལ་འབུམ་ལྔ་ཡིན་ན་ཅིག་ལབ་འདུག་སྔོན་འགྲོ་དེ་ལ་འབུམ་ལྔ་ཟེར། འབུམ་ལྔ། དགེ་ལུགས་པ་ཡིན་ན་ད་དང་པོ་དེ་ཡོན་ཆབ་རེད། དེ་ནས་ཕྱག་རེད། ཕྱག་འབུམ་གཅིག་ཡོན་ཆབ་འབུམ་གཅིག་དེ་ནས་མཎྜལ་འབུམ་གཅིག་དེ་ནས་ཕལ་ཆེར་ཡིག་བརྒྱ་ཡིན་ས་ཡོད། ཡིག་བརྒྱ་འབུམ་གཅིག་བསགས་དགོས་རེད། དེ་འདྲ་བྱས་ནས་འབུམ་བཞི་བསགས་དགོས། དེ་ལ་སྔོན་འགྲོ་ལབ། སྔོན་འགྲོ་ལབ། ང་ཚོ་ཡིན་ན་སྔོན་འགྲོ་འབུམ་བཞི་བསགས་དགོས། དགེ་ལུགས་པ་ཡིན་ན། ད་རྙིང་མ་ཡིན་ན་འབུམ་ལྔ་ལབ་དེ་འབུམ་ལྔ་བསགས་དགོས་འདུག་སྔོན་འགྲོ་དེ་ལ། ཁོ་ཚོ་སྔོན་འགྲོ་དེ་ལ་འབུམ་ལྔ་ཡོད། དེ་འབུམ་ལྔ་ནང་ཐོས་པ་དེ་ག་རེ་ཡོད་ཟེར་ན། ཁོ་ཚོ་ལ་ཡང་ཨ་ནི་སློབ་དཔོན་རིན་པོ་ཆེའི་མཚན་སྔགས། སློབ་དཔོན་རིན་པོ་ཆེའི་མཚན་སྔགས་དེ་རིང་བ་ཅིག་དང་ཐུང་བ་གཉིས་ཡོད་རེད། གཉིས་ཡོད་པའི་ནང་ནས་རིང་བ་དེ་བསགས་དགོས་རེད་ཟེར་འདུག་ཁོ་ཚོས། སློབ་དཔོན་རིན་པོ་ཆེའི་མཚན་སྔགས་རིང་བ་ཅིག་ཡོད་ཟེར། དེ་འབུམ་གཅིག་བསགས་དགོས་རེད་ཟེར་འདུག་འོ་ད་དེ་འབུམ་ལྔ་ཟེར་དེ་འདྲ་བསགས་པའི་ལུགས་སྲོལ་ཞིག་འདུག་བྱས་ཙང་ད་གང་ལྟར་ག་རེ་ཡིན་ན་མ་ཡིན་ན། འབུམ་གཅིག་གཅིག་དེ་འདྲ་ཡོན་ཆབ་ཕུལ་བའི་སྒང་ལ་ཏིང་བདུན་བདུན་དེ་འདྲ་འབུམ་གཅིག་ཟེར་བ་མ་ད་དཔེ་ཏིང་100་200་དེ་འདྲ་སྡེབ་སྡེབ་ཁོ་རང་ཡོན་ཆབ་ཕུལ་བྱས། འབུམ་གཅིག་ཏུ་ཟེར་ནས་བྱེད་ཀྱི་ཡོད། ད་དེ་ཚོ་ཡོན་ཆབ་ཕུལ་བའི་སྒང་ལ་ཆུ་དེ་ཚོ་ག་ཚོད་ཡིན་ན་ཐག་རིང་པོ་དེ་འདྲ་ལེན་ག་འགྲོ་ཡའི་ཐབས་ཤེས་ཅིག་རེད། སོ་སོ་བསོད་ནམས་ཚོགས་ཡའི་བསོད་ནམས་ཀྱི་ཚོགས་བསགས་ཡ་ཆེད་དུ་ལ། འོ་དེ་འདྲའི་ཆེད་དུ་ལ་ཆུ་དེ་ཚོ་ཐག་རིང་པོ་གནའ་སྔ་མ་ཡིན་ན་དེ་འདྲ་བྱ་གི་ལུགས་སྲོལ་ཡོད་ཟེར་བ། ས་ཐག་རིང་པོ་ནས་ཆུ་ལེན་ག་འགྲོ། ཆུ་དེ་གི་དེ་ལྗིད་དམ་ནང་ཡ་ཨོ་ཨ་ཚུར་ཁྱེར་ནས་ཡོན་ཆབ་ཕུལ་དུ་བྱས་ནས་ད་བྱས་ཀྱི་ལུགས་སྲོལ་ཞིག་འདུག་དེ་འདྲ་ཡོད། ད་དེ་རིང་སང་ཉིན་ད་དེ་འདྲ་གནང་མཁན་ཡོད་ས་མ་རེད། ཕལ་ཆེར་ཁ་ཐུག་ཁོ་རང་ཕ་གིའི་ཆུ་ཐག་ཉེ་ས་ནས་ལེན། ཨ་ནི་ཕ་གིར་བླུགས། ཨ་ནི་ཆུ་ཡི་མཆོད་པ་དེ་གི་ཕུལ་དུ་བྱས་ནས་སྔགས་དེ་ཚོ་བསགས་དུ་བྱས་ནས་འགྲོ་ཡས་ཀྱི་ད་ལུགས་སྲོལ་དུ་ཆགས་བསྡད་ཡོད་ཟེར། ད་འབུམ་འོ་ད་འདི་རེད། བྱས་ཙང་འདི་འདྲའི་ཡིན་གཅིག་མིན་གཅིག་ཏིང་བདུན་ལས་མང་བ་ཕུལ་ཆོག་མ་རེད་ཟེར་དེ་འདྲ་སྐད་ཆ་ཡོད་མ་རེད། ད་དེ་འདྲ་ཡིན་ན་ཨ་ནི་ང་ཚོ་ནམ་རྒྱུན་བདུན་བདུན་ཕུལ་བསྡད་འདུག་ཨ་ནི་ག་རེ་བྱས་བདུན་ཕུལ་བ་རེད་ཟེར་སྐད་ཆ་དེ་ཡོང་གི་རེད་བ། བྱས་ཙང་བདུན་བདུན་ཕུལ་ཡ་དེ་རྒྱ་གར་གྱི་ནང་ལོགས་ལ་སྤྱིར་བཏང་ང་རང་ཚོ་གི་ཡོན་ཆབ་ཕུལ་ཡ་དེ་པ་ཁུངས་གཏུགས་ན་རྒྱ་གར་ལ་ཁུངས་གཏུགས་དགོས་པ་ར། ང་ཚོ་ནང་པའི་ཆོས་ག་འདྲ་ཉམས་ལེན་བྱེད་ཀྱི་ཡིན་ན་ནང་ཆོས་ཡིན་ཚར་བའི་རྗེས་ལ་ཨ་ནི་རྒྱ་གར་ལ་ཁུངས་གཏུགས་དགོས་རེད་མ་གཏོགས་རྒྱ་གར་ལ་ཁུངས་མ་གཏུགས་འགྲོ་ས་ཁེལ་ཡོད་མ་རེད། ད་བོད་པ་རང་གི་ནང་ཆོས་དང་ཨ་ནི་གནའ་སྔ་མ་བོན་གྱི་ཆོས་ཚུར་སྤྲེལ་སྤྲེལ་བཏང་བ་དེ་འདྲའི་ཁ་ཤས་ཅིག་བཟོས་ཡོད་རེད། མ་གཞི་ཚང་མ་ད་བསང་གསོལ་བཏང་ཟེར་དུས་ཚང་མ་ད་རྒྱ་གར་ལ་ཁུངས་འཁྱེར་ཐུབ་ཡ་ཁེལ་ད་བོན་ཆོས་དང་འབྲེལ་བསྡད་ཡོད་རེད། གཞན་མང་ཆེ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་ཁུངས་གཏུགས་དགོས་ཡོད་རེད། ཕར་རྒྱ་གར་ལ་ཁུངས་གཏུགས། རྒྱ་གར་མཁས་པ་ལ་ཁུངས་གཏུགས་དགོས་དུས་རྒྱ་གར་ནང་ལོགས་ལ་ཨ་ནི་མཆོད་པ་ཕུལ་དུས་ཨ་ནི་ཏིང་བདུན་དེ་དེ་འདྲ་རེད་ད། ཏིང་བདུན་ག་ལོ་ཆུ་ཕུལ་བའི་ལུགས་སྲོལ་ཡོད་མ་རྒྱ་གར་ལ། རྒྱ་གར་ལ་ག་འདྲ་ཆགས་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཞལ་བཞུགས་པའི་སྒང་ལ་ཨ་ནི་སངས་རྒྱས་ལ་ཡང་མཆོད་པ་ཕུལ་དགོས་འདུག་ཟེར་ནས་སངས་རྒྱས་ཀྱི་སློབ་མ་དེ་གིས་ཕར་ཚུར་བགྲོ་གླེང་བྱས་བཀའ་མོལ་གནང་བྱས་འདུག་བྱེད་དུས་ཨ་ནི་མཆོད་པ་ག་འདྲ་ཕུལ་དགོས་རེད་སྐད་བཤད་དུས་ཨ་ནི་ཁོ་རང་ཚོས་ཕུལ་སྟངས་མ་ཤེས་བྱས་ཨ་ནི་སངས་རྒྱས་རྩ་ལ་ཡར་བཅར་བྱས་ད་སངས་རྒྱས་ལ་ང་ཚོ་མཆོད་པ་ཞིག་ཕུལ་དགོས་འདུག་ག་འདྲ་ཕུལ་བ་ཧ་གོ་མི་འདུག་ཨ་ཁྱེད་རང་གསུང་རོགས་བྱེད་ཟེར་དུས་སངས་རྒྱས་ཀྱིས་གནའ་སྔ་མོ་རྒྱ་གར་གྱི་རྒྱལ་པོ་དེ་ཚོ་ཡུལ་སོ་སོའི་གི་ནང་དང་ད་ཅིག་དེ་འདྲ་ལ་ཡང་གདན་འདྲེན་ཞུ་བའི་སྐབས་ལ་ག་འདྲ་བྱེད་ཀྱི་ཡོད། དེ་ནང་བཞིན་ཅིག་བྱས་པ་ཡིན་ན་མཆོད་པ་ཕུལ་བ་ཆགས་ཀྱི་རེད་ཅེས་གསུངས་པ་ཟེར། ད་ཨ་ནི་ད་གནའ་སྔ་མོ་རྒྱ་གར་གྱི་ལམ་དང་ལུགས་སྲོལ་འདྲ་བོ་དེ་སོ་སོའི་ནང་ལ་ནམ་རྒྱུན་མི་ཅིག་སྐད་བཏང་བ་ཡིན་ན་སྐུ་མགྲོན་སྐད་བཏང་བ་ཡིན་ན་ག་རེ་སྐད་བཏང་བ་ཡིན་ན་དང་པོ་དེ་ལ་ཨ་ནི་ཞབས་བསིལ་ཟེར་དང་ལག་ལམ་སང་ཁོ་ནང་སྒོ་འགྲམ་སླེབས་པ་དང་རྐང་པ་འཁྲུད་བཅུག་ཡ། དེ་ནས་གཟུགས་པོ་འཁྲུད་བཅུག་ཡ། ཞབས་བསིལ་ཞལ་བསིལ། ད་ཁ་ཤས་ཡང་གཟུགས་པོ་མ་འཁྲུད་ན་ཡང་ཁ་གཅིག་པོ་འཁྲུད་བཞག་རེད། ནང་སླེབས་པ་དང་རྐང་པ་འཁྲུད་ཁ་འཁྲུད་གདོང་དང་ཁ་འཁྲུད་ཡ་གི་ལུགས་སྲོལ་བྱོས་ད། ཞབས་བསིལ་ཞལ་བསིལ་ཟེར། དེ་ནས་མེ་ཏོག་ཟེར་བདུག་སྤོས་ཟེར་ནས་ནང་ལོགས་ཡར་སླེབས་པ་དང་མེ་ཏོག་གཡོ་ཡ་འདྲ་བོ་དེ། ཨ་ནི་སྤོས་སྤར་ཡ་ནང་ལ་སྤོས་སྤར། ཨ་ནི་ནང་ནག་ཁུང་ནང་ལ་བཞག་མ་བཞག་བྱས་པས་ནང་གང་ག་པས་ད་གནའ་སྔ་མོ་གློག་ཟེར་མཁན་ཡོད་མ་རེད། མཆོད་མེ་ཕུལ་བྱས་ཁྲ་ཐིང་དགུ་ཐིང་བཟོས་ཡོད་ར། ད་འདི་སྣང་གསལ་ཟེར་ད། འོ་ད་འདུག་སེ་རེད། ཞབས་བསིལ་ཞལ་བསིལ། མེ་ཏོག་བདུག་སྤོས། ཨ་ནི་མར་མེ་དྲི་ཆབ་ཟེར་དང་མར་མེ་བྱས། ཨ་ནི་དྲི་ཆབ་ཟེར་དེ་ཐུགས་ཀ་ལ་མཆོད་ཡ་དེ། ཁ་ཤས་ཡང་དྲི་སྔོན་ལ་མཆོད་དེ་ཐུགས་ཀ་ལ་མཆོད་ན་ད་དེ་རིང་སང་ཉིན་ང་ཚོ་སྐད་ཆ་དུ་མ་སོང་གཟུགས་པོ་བཀྲུས་ཚར་ན་ག་རེ། དེ་རིང་སང་ཉིན་ང་ཚོ་ཡིན་ན་གཟུགས་པོ་ལ་དྲི་མ་ཞིམ་པོ་དེ་འདྲ་ཁ་ཡ་ལ་སེན་ཊི་ལབ་ཡ་དེ་པར་ཕིའུམ་ལབ་ཡ་གཏོར་གྱི་ཡོད་རེད། འོ་འདི་ཚབ་དེ་ད་གནའ་སྔ་མ་འོ་འདི་གཏོར་གྱི་འདུག་འདི་བྱུག་ཡ་གི་དེ་ལ་དྲི་ཆབ་ཟེར། ཨ་ནི་ཞལ་ཟས་ནང་ལ་སླེབས་ཚར་ཙང་འདི་ནི་ཁ་ལག་དེ་འདྲ་རྒྱགས་པ་ཆེན་པོ་ཟེར་ནས་ཞལ་ལག་གྲ་རྒྱས་པོ་བཏང་དགོས་ར། འོ་ད་འདི་ཞལ་ལག་ཟེར། ད་འདི་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་སངས་རྒྱས་ལ་འདུག་སེ་གནང་བསྡད་ཡོད་རེད། རྒྱལ་པོ་དེ་ཚོ་གནའ་སྔ་མ་ཕེབས་དུས་སངས་རྒྱས་གདན་འདྲེན་ཞུས་དུས་དེ་འདྲ་གནང་གི་ཡོད། དེ་རིང་སང་ཉིན་རྒྱལ་བ་རིན་པོ་ཆེ་ཕེབས་ན་ཡང་ཨ་ནི་ཕེབས་དུས་ཙམ་པ་ལམ་སང་སྐུ་མདུན་གྱི་ཞབས་དེ་ཚོ་ཁྲུས་བྱེད་དང་རྒྱ་གར་ཡིན་རྒྱུ་གནའ་སྔ་མའི་ལུགས་སྲོལ་ད་ག་རང་བྱེད་ཀྱི་ཡོད་རེད། ཞབས་འཁྲུ་ཡ་ལ་སོགས་པ་དེ་འདྲ་བྱེད་ཀྱི་འདུག་ད་ཞེ་ས་མ་ཞུས་ན་རྐང་པ་འཁྲུད་ཟེར་བ་ར། རྐང་པ་འཁྲུད་ཡ་ད་དུ་བྱེད་ཀྱི་ཡོད། དེ་རིང་སང་ཉིན་རྒྱ་གར་གྲོང་གསེབ་དེ་ཚོར་འགྲོ་དང་ནང་སྒོ་ནས་སླེབས་པ་ལམ་སང་རྐང་པ་འཁྲུད་བཅུག་རེད། ཅ་པ་ལི་དེ་ཕྱི་ལོགས་ལ་ཕུད་ནང་ལོགས་ལ་སླེབས་ཞབས་རྐང་པ་འཁྲུད་ཨ་ནི་ཁ་དེ་ཚོ་འཁྲུད་བྱེད་བཅུག་ཁོ་ཚོས། དེ་ད་ལྟའི་ལུགས་སྲོལ་ད་ག་ར་ལམ་དེ་ལུགས་སྲོལ་དེ་དེ་འདྲ་ཞིག་བསྡད་དེ་ཡོད་ད་རྒྱ་གར་ནང་ལོགས་ལ། ཨོ་ད་དེ་འདྲའི་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་དེ་ནས་ག་རེ་ཟེར་བ་རེད། ད་འདི་དེ་འདྲའི་འདྲ་བོ་ཅིག་ཡིན་ཙང་ད་འདི་རྒྱ་གར་ལ་འདི་ལུགས་སྲོལ་འདི་ད་སངས་རྒྱས་ཞལ་བཞུགས་པའི་སྐབས་ལ་འདུག་སེ་གནང་གི་ཡོད་རེད་བ། དེ་ན་སངས་རྒྱས་དགོངས་པ་རྫོགས་ཚར་བའི་རྗེས་ལ་སངས་རྒྱས་མྱ་ངན་ལས་འདས་ཚར་བའི་རྗེས་ལ་ཡ་ཨ་ནི་ཁོང་ཚོས་ཀྱི་ད་སངས་རྒྱས་མེད་པ་ཡིན་ཙང་སངས་རྒྱས་ཀྱི་སྐུ་ཡི་མདུན་ལ་ཨ་ནི་མཆོད་པ་འདི་གས་དེ་བསྒྲིགས་ནས་ཨ་ནི་ཏིང་བདུན་ནང་ལ་ཆུ་དང་ཨ་ནི་འདུག་སེ་ཕར་བསྒྲིགས་བྱས་ཨ་ནི་མེ་ཏོག་དང་དེ་བླུགས། ཨ་ནི་ཞལ་ལག་གི་ཚབ་དེ་ལ་དེ་རིང་སང་ཉིན་རྒྱ་གར་ཡིན་ན་ལ་ཌུ་ཟེར་བླུགས་དང་། ལ་ཌུ་ཡོད་ཨ། ལ་ཌུ། ཁྱེད་ཚོ་ལ་ཌུ་ཧ་གོ་ཡོད། ལ་ཌུ་ཟ་མྱོང་ཡོད་རོ། ལ་ཌུ་བླུགས་ཡོད། ཞལ་ཟས་འདི་ལ་ཌུ་བླུགས་བྱས། ཨ་ནི་འདུག་སེ་བྱས་ནས་ལུགས་སྲོལ་འདྲ་བོ་དེ་འདུག་སེ་རེད་ད་ཁོ་ཚོ། འོ་ད་འདུག་སེ་བྱས་ནས་བླུགས་ནས་ཨ་ནི་མཆོད་པ་ཕུལ། ཐ་ན་ཡིན་ཅེ་ནང་ལ་མནའ་མ་ཅིག་དང་པོ་མནའ་མ་བསུ་བའི་སྒང་ལ་ཨ་ནི་དཔེ་དེ་མནའ་མ་ལ་ཡང་མཆོད་པ་མནའ་མ་མཉམ་དུ་ད་ཅིག་ལུང་པ་གི་ལྷ་དེ་འདྲ་མང་པོ་ཡོང་གི་ཡོད་པའི་བཟོ་རྣམ་པ་འདྲ་བོ་བྱས་ནས་ཨ་ནི་མཆོད་པ་ཕུལ་གྱི་འདུག་དེ་ཚོ་ལས་དེ་ལྟ་ད་ནང་ལ་ཨ་ནི་མཐའ་མ་དེ་ལ་ཡང་རོལ་མོ་ཟེར་ཡ་དེ་ལ་དྲིལ་བུ་སྤྲོད་དགོས་ཁོང་ཚོས་ནང་དྲིལ་བུ་སྤྲོད་འདུག་སེ་བྱེད་ལ། འདུག་སེ་བྱས་ནས་བྱས་ཀྱི་ལུགས་སྲོལ་ལུགས་ཤིག་ད་ཡོད་རེད། ད་ལྟ་ཡིན་ན་རྒྱ་གར་ནང་དེ་མ་ཉམས་པ་བྱས་ནས་བསྡད་བསྡད་ཡོད་ད་དེ། ད་བོད་ལ་གནས་གནའ་སྔ་མ་ཨ་ནི་ད་ག་རང་བྱེད་ཀྱི་ཡོད་ཟེར་བོད་པ་ཚོ་གནའ་སྔ་མ་འདུག་སེ་བྱེད་ཀྱི་ཡོད་རེད་ཟེར། ད་བོད་ལ་ཡང་ཕྱིས་སུ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བསྟན་པ་ཕྱི་དར་ཁ་ཐུག་ལ་བོད་ནས་རྒྱ་གར་ནས་བོད་ལ་ཕེབས། ཨ་ནི་བོད་ལ་ཕེབས་དུས་ཨ་ནི་བོད་ཀྱི་ཆུ་དེ་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཞིག་གཟིགས་བྱས་གང་ལྟར་ཆུ་བོ་ཡན་ལག་བརྒྱད་ལྡན་ཡིན་ནས་གཟིགས་འདུག་བོད་ཀྱི་ཆུ་དེ་ལ་ཁྱད་ཆོས་བརྒྱད་ཡིན་ནས་གསུངས་ནས་གང་ལྟར་ལྟོ་བ་ལ་མ་གནོད་པ་དང་མགྲིན་པ་ལ་མ་གནོད་པ་དང་ཆུ་དེ་ནི་དྭངས་པ་དང་བསིལ་བ་དང་ཞིམ་པ་དང་ད་ཅིག་མང་པོ་ཅིག་འགྲེལ་བཤད་ཞིག་བསྐྱོན་ནས། ཨ་ནི་གང་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་བོད་པ་ཚོ་ཨ་ནི་ག་ཟེར་བ་རེད། ཏིང་བདུན་འདི་དེ་འདྲས་ད་ཅིག་མེ་ཏོག་དང་ཨ་ནི་སྤོས་དང་ཨ་ནི་ག་ཟེར་བ་རེད། དེ་འདྲས་ཕུལ་བསྡད་པ་ལས་ཏིང་བདུན་ག་ལོ་ཨ་ནི་ཆུ་ར་ཕུལ་བཞག་གི་ཡིན་ན་ཨ་ནི་ག་ཟེར་བ་རེད། བསོད་ནམས་ཆེ་ཡ་ཡོང་ས་རེད། བོད་པ་ཚོ་བོད་ཀྱི་ཆུ་དེ་དཔེ་དམིགས་བསལ་ཞེ་པོ་ཅིག་རེད་ཤག་ཨ་ནི་ཏིང་བདུན་ག་ཨ་ནི་ཆུ་ཕུལ་བཞག་ན་ཡག་པོ་འདུག་ཞེས་གསུངས་པ་ཡིན་ཙང་ཨ་ནི་བོད་པ་ཚོ་ད་ཆུ་ཕུལ་ཡ་ན་སྟབས་བདེ་བོ་ཞིག་ཆགས་རོགས། འགྲོ་སོང་ཡོད་མ་རེད། ལས་སླ་པོ་རེད་བ། ཨ་ནི་དེ་འདྲ་བྱས་ན་ཨ་ནི་བོད་པ་ཚོ་གི་ད་ཏིང་བདུན་ག་ལོ་ཆུ་ཕུལ་དེ་ལུགས་སྲོལ་འདྲ་བོ་དེ་འདྲ་ཆགས་ཡིན་ཟེར། ད་ད་ལྟ་རྒྱ་གར་གྱི་ལུགས་སྲོལ་མ་ཉམས་པ་བྱས་ནས་མཆོད་པ་ཕུལ་དེ་ངས་དེ་དགོན་སྡེ་ཁག་ལ་ད་ལྟ་ཕུལ་དེ་གོ་དགོན་པ་ཚོ་གི་ད་ལྟ་ཡིན་ན་ཆོ་ག་དེ་འདྲ་བཏང་དུས་ད་ག་རང་ཏིང་བདུན་ནང་ལོགས་ལ་ནི་ཅིག་ཡོན་ཆབ་ཆུ་བྱས་ཞབས་བསིལ་ཞལ་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་ཟེར་འདུག་སེ་བྱས་ནས་མར་འགྲིག་གི་ཡོད། ད་དེ་ལ་ཆུ་གཉིས་ཉེར་སྤྱོད་དང་ཆུ་བཞི་ཉེར་སྤྱོད་ཟེར་ཡ་དེ་མང་པོ་ཡོད། ད་འགྲོ་སྟངས་བྱས་འོ་ད་དེ་ཚོ་ད་ལྟ་རྒྱ་གར་གྱི་ལུགས་སྲོལ་ད་ག་རང་བྱས་ནས་བསྒྲིགས་ནས་ད་ལྟ་བསྡད་ཡོད། ད་དེ་གས་དེ་ད་ང་ཚོ་བོད་པ་ཚོ་གི་ཞལ་ཟས་དེ་ལ་རྒྱ་གར་ཡིན་ན་ག་རེ་ལ་ཌུ་བཞེངས་ཡོད་ར། ང་ཚོ་བོད་པ་ཚོའི་དགོན་པ་ཁག་ལ་ཡིན་ན་གཏོར་མ་བཞེངས་ཡོད། ད་བོད་ལ་ཟ་ཡའི་ཁ་ལག་དེ་སྤགས་མ་གཏོགས་ཡོད་མ་ར། ད་སྤགས་དེ་ཕར་བརྫིས་ནས་ཨ་ནི་སྙིང་རྗེ་མོ་བཟོ་ལྟ་བཟོས་ནས་གཏོར་མ་དེ་འདྲ་བཟོས། ཨ་ནི་འདི་ལ་དཀར་རྒྱན་དེ་འདྲ་བརྒྱབ་ནས་ཨ་ནི་ཕུལ་བསྡད་ཡ་གི་ལུགས་སྲོལ་རེད། ད་གཏོར་མ་འདི་ལ་ཡང་ཅིག་གྲ་རྒྱས་པོ་དེ་འདྲ་ཡོད་རེད། ད་ནམ་རྒྱུན་དགོན་པ་ཁག་ལ་ཕུལ་བསྡད་ཡ་གི་ཨ་ནི་ཞལ་ཟས་གླང་རམ་པ་ཟེར་ཡ་དང་ཨ་ནི་ཅིག་ཞབས་བརྟན་ཁག་ལ་འགྲོ་དུས་ཞལ་ཟས་རྒྱ་མཚོ་མ་ཟེར་ཡ་དེ་འདྲ་ཕུལ་བྱས། སྙིང་རྗེ་མོ་དེ་འདྲ་བཟོས་ནས་ད་ག་འདྲ་ད་ག་འདྲ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་ད། མཁྱེན་སོང་། འོ་ད་འདུག་སེ་རེད་ད། ད་འདི་འདྲའི་ཆགས་རེད་ཟེར་གི་འདུག་ད་འདི་འདྲ་རེད། བྱས་ཙང་ང་ཚོ་ཏིང་བདུན་བདུན་ཕུལ་བསྡད་ཀྱི་ལུགས་སྲོལ་འདྲ་བོ་དེ་འདྲ་རེད། བྱས་ཙང་ང་ཚོ་ཡོན་ཆབ་འདི་ཚོ་ཕུལ་བའི་སྒང་ལ་ཁྱེད་རང་ཚོ་ད་ཐུགས་སྣང་གནང་དགོས་ཡ་གལ་ཆེན་པོ་འདི། དང་པོ་འདི་འབུལ་ས་གི་ཡུལ་དེ་བསམ་བཏང་དགོས་རེད་བ། ང་ཚོ་མཆོད་པ་འབུལ་ས་གི་ཡུལ་དེ་ག་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་དང་པོ་བསམ་བཏང་། དེའི་མཐའ་འཁོར་ལ་ཡང་ཨ་ནི་ཅིག་འཁོར་ལྔ་སྡེ་བཟང་པོ་ལ་སོགས་པ། ཨ་ནི་ཅིག་རྒྱ་གར་གྱི་ཨ་ནི་འཕགས་པ་གནས་བརྟན་16་དང་། ད་ག་ནང་བཞིན་ཨ་ནི་ད་གང་ལྟར་དགྲ་བཅོམ་པ་མང་པོ་བཞུགས་ཡོད། ད་དེ་གི་དེ་ ཉི་ཟླའི་འོད་ཟེར་ཆེན་པོ་ལ་སོགས་པ་དགྲ་བཅོམ་པ་མང་པོ་བྱུང་ཡོད་རེད། ད་འདི་གས་འདི་གས་དེ་ཚང་མ་ང་ཚོ་ད་ཡོད་ས་ལ་བསམ་སྟངས་བྱས། ཨ་ནི་སངས་རྒྱས་ཀྱི་གཡས་ལ་ཡ་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ། རྒྱལ་བ་བྱམས་པ་མགོན་པོ་ནས་བཟུང་ནས་འཕགས་པ་ཐོགས་མེད་ནས་བཟུང་ནས་མར་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་དེ་བྱས། དེ་ནས་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་དེ་གས་དེ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་གཡོན་ལ་བསམ་བཏང་། དེའི་མཐའ་སྐོར་ལ་ཡ་ཨ་ནི་མགོན་པོ་ཀླུ་སྒྲུབ་ནས་བཟུང་ནས་ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་བྱས། ཨ་ནི་སངས་རྒྱས་ཀྱི་རྒྱབ་ལ་ཡ་ཨ་ནི་རྒྱལ་བ་རྡོ་རྗེ་འཆང་། འདི་བླ་མེད་ཀྱི་རྣམ་པ་བྱས་ན་ཡབ་ཡུམ་ཁ་སྦྱོར་གྱི་ཚུལ་ཡོད་བསྡད་པ་བྱས། ཨ་ནི་འདིའི་མཐའ་སྐོར་ལ་ཡ་མཉམ་མེད་བྱིན་རླབས་བརྒྱུད་པའི་བླ་མ། ཨ་ནི་ཅིག་གྲུབ་ཆེན་ཏེ་ལོ་པ་དང་ནཱ་རོ་པ་དང་རྒྱ་གར་གྱི་གྲུབ་ཆེན་80་ལ་སོགས་པ་ཡོད་བསམ་ན་མོས་པ་བྱས། ཨ་ནི་སངས་རྒྱས་ཀྱི་མདུན་ལ་ཡ་ཨ་ནི་བོད་ཀྱི་ད་སངས་རྒྱས་ཀྱི་བསྟན་པ་དང་པོ་དར་ས་འདི་ཨ་ནི་མཁན་སློབ་ཆོས་གསུམ་ནས་བཟུང་ནས་མར་རྙིང་མའི་གི་ཨ་ནི་བླ་མ་འདི་གས་དེ་བྱས། ཨ་ནི་ད་གང་ལྟར་ལོ་ཙཱ་བ་བཻ་རོ་ཙ་ན་ལ་སོགས་པའི་གི་ད་ལོ་ཙཱ་བ་མང་པོ་བྱུང་། ད་འདི་གས་ཚང་མ་བསམ་བཏང་ཡ་བྱས། ཨ་ནི་མདུན་ནས་ཨ་ནི་བསྟན་པ་སྔ་དར་གྱི་སྒང་ལ་ཇོ་བོ་རྗེ་དཔལ་ལྡན། བསྟན་པ་ཕྱི་དར་གྱི་སྒང་ལ་དགོངས་དག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་ནས་བཟུང་ནས་བཀའ་གདམས་པའི་བླ་མ་འདི་གས་དེ། ད་གང་ལྟར་སྦྱོར་དངོས་མཇུག་གསུམ་ཟེར་ནས་ཇོ་བོ་རྗེ་བྱས། འབྲོམ་སྟོན་པ་བྱས། རྒྱལ་བའི་ཁ་ས་རྔོག་ལེགས་པའི་ཤེས་རབ་བྱས། དེ་ནས་ཁ་སོ། དེ་ནས་མར་བྱས་ནས་ད་གང་ལྟར་དགེ་བཤེས་པོ་ཏོ་བ་དང་། ཨ་ནི་ཁ་སོ། སྤྱན་སྔ་བ་དང་འཆད་ཁ་བ་དང་གླང་རི་ཐང་པ་དང་རྒྱལ་སྲས་ཐོགས་མེད་ལ་སོགས་བཟང་པོ་ལ་སོགས་པ་ད་གང་ལྟར་བཀའ་གདམས་པའི་བླ་མ་དེ་གས་དེ་བསམ་བཏང་ཡ་བྱས། དགོངས་པ་བཞེས་ཡ་བྱས། ད་དེ་ནས་ཨ་ནི་བཀའ་བརྒྱུད་ཀྱི་བླ་མ་མར་མི་དྭགས་གསུམ་ཟེར་ཡོད་ར། རྗེ་བཙུན་མར་པ་དང་རྗེ་བཙུན་མི་ལ་དང་མཉམ་མེད་དྭགས་པོ་ལྷ་རྗེ་ནས་མར་བྱས། ཨ་ནི་ཀརྨ་བཀའ་བརྒྱུད་དང་སྟག་ལུང་བཀའ་བརྒྱུད་དང་འབྲི་གུང་བཀའ་བརྒྱུད་དང་འབྲུག་པ་བཀའ་བརྒྱུད་ཀྱི་བླ་མ་དེ་གས་དེ་ད་གང་ག་ཡོད་བསམ་པའི་ད་གང་ལྟར་བཀའ་བརྒྱུད་ལ་ནམ་རྒྱུན་ཆེ་བ་གསུམ་བཞི་དང་ཆུང་བ་བཞི་ཚུར་བརྩི་ཡ་བསྡོམས་དེ་བརྒྱད་དུ་བརྩི་སྟངས་འདྲ་བོ་ཅིག་འདུག་ཨ། ཁོ་རང་ཚོ། ད་ངས་འདི་ལྟ་བའི་གི་ཆ་ནས་འགྲོ་སྟངས་ག་འདྲ་ཡིན་མིན་ང་ཡག་པོ་ཅིག་ད་ཤེས་ཀྱི་མེད། ད་དྲང་པོ་བཤད་ན་བཀའ་བརྒྱུད་ནང་ད་སྤྱིར་བཏང་ཅིག་ཁོ་དབྱེ་བ་ཕྱེ་སྟངས་ཅིག་མི་འདྲ་ཞིག་འདུག་ད་དེ་འདྲ་ཅིག་ཡོད་དེ། དེ་སོ་སོའི་ངོས་ནས་ད་ནམ་རྒྱུན་སོ་སོ་འདུག་སེ་ཡོད་བསམ་ནས་མོས་པ་བྱེད་པ་ཙམ་ལས་ཡག་པོ་ཅིག་ལྟ་བ་འདུག་སེ་ངས་ཤེས་ཀྱི་མེད། དྲང་པོ་བཤད་ན། ད་དེ་ནས་ས་སྐྱ་གི་བླ་མ་རེད། ས་སྐྱ་གི་བླ་མ་འདི་འཁོན་དཀོན་མཆོག་རྒྱལ་པོ་ནས་བཟུང་ནས་རེད། ད་རྗེ་བཙུན་བསོད་ནམས་རྩེ་མོ་དང་རྗེ་བཙུན་གྲགས་པ་རྒྱལ་མཚན། དེ་ནས་ས་པཎྜི་ཏ་ནས་བཟུང་ནས་ད་གང་ལྟར་རྗེ་རིན་པོ་ཆེ་གི་བླ་མ་བར་དུ་ལ་ཡ་རེད་མདའ་བ་གཞོན་ནུ་བློ་གྲོས་དང་། ཁྱུང་པོ་ལེགས་པ་གཞོན་ནུ། ཨ་ནི་ཁ་ས་བུ་སྟོན་ཐམས་ཅད་མཁྱེན་པ་དང་། བུ་སྟོན་ཐམས་ཅད་མཁྱེན་པ་དང་གང་ལྟར་བླ་མ་དབུ་མ་པ་ལ་སོགས་པ་དེ་གས་འདི་ཚང་མ་བཞུགས་ཡོད་བསམ་པའི་མོས་པ་བྱས། ཨ་ནི་དེ་ནས་རི་བོ་དགེ་ལྡན་པའི་བླ་མ་ད་རྗེ་རིན་པོ་ཆེ་ནས་བཟུང་ནས་རྗེ་ཡབ་སྲས་གསུམ་ད་གང་ལྟར་འཁོར་དག་པ་རྣམ་བརྒྱད་དང་། ཨ་ནི་ཡབ་སྲས་ད་ག་རེ་རྒྱལ་ཚབ་དར་མ་རིན་ཆེན་དང་མཁས་གྲུབ་དགེ་ལེགས་དཔལ་བཟང་། འདི་ནས་བཟུང་ནས་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་ཡོད། ད་རྗེ་བཙུན་ཤེས་རབ་སེང་གེ་དགོངས་པ་བཞེས་དགོས་ཡ་གལ་ཆེན་པོ། ད་དེ་ནས་མར་ཕྱིན་རྒྱལ་བ་སྐུ་ཕྲེང་རིམ་བྱོན་བྱས། ཨ་ནི་འདུག་སེ་པཎ་ཆེན་སྐུ་ཕྲེང་རིམ་བྱོན་འདུག་སེ་ཕེབས། ད་འདི་གའི་ཚང་མ་ཨ་ནི་དགོངས་པ་བཞེས་ཡ་བྱས། ད་དེ་ནས་སོ་སོའི་གི་ད་ལྟ་རྩ་བའི་བླ་མ་སྐྱབས་མགོན་རིན་པོ་ཆེ་ནས་བཟུང་ནས་ཨ་ནི་སོ་སོའི་གི་ད་རང་གི་དགེ་རྒན་ཀ་ཁ་ལ་ང་ཡིན་ཅེས་ནས་མར་བསམ་བཏང་། དེ་ཚོ་ད་སྐྱབས་ཡུལ་གསལ་བཏབ་ཡ་དེར་བསམ་བཏང་འདུག་སེ་བྱས། ཨ་ནི་དེ་ནས་འདིའི་མཐའ་སྐོར་ལ་ཡང་ཅིག་ད་བླ་མེད་ཀྱི་ཅིག་ང་ཚོ་དགེ་ལུགས་པ་ཡིན་ན་ཡི་དམ་རྣམ་གསུམ་ད་གང་ལྟར་གསང་འདུས་རྗེ་གསུམ་ནས་བཟུང་ནས་བླ་མེད་ཀྱི་ལྷ་དེ་གི། དེ་ནས་རྣལ་འབྱོར་རྒྱུད་ཀྱི་ལྷ། དེ་ནས་སྤྱོད་རྒྱུད་ཀྱི་ལྷ། དེ་ནས་བྱ་རྒྱུད་ཀྱི་ལྷ། དེ་ནས་བདེ་གཤེགས་སྤྱོད་པ་35་ལ་སོགས་པ་སངས་རྒྱས་ད་གྲངས་མེད་པ་བསམ་དང་། དེ་ནས་བྱང་ཆུབ་སེམས་དཔའ་ཉེ་བའི་སྲས་བརྒྱད་ལ་སོགས་བྱང་ཆུབ་སེམས་དཔའ་དེ་གའི་དེ་དགོངས་པ་བཞེས། ད་འདིའི་མཐའ་སྐོར་ལ་ཡང་ནི་གཞི་ནས་ཉན་ཐོས་དང་རང་རྒྱལ། ད་རང་རྒྱལ་ཡིན་ན་རང་རྒྱལ་13་དང་། ཉན་ཐོས་ཡིན་ན་ཉན་ཐོས་འཕགས་པ་གནས་བརྟན་16་ལ་སོགས་པ་དེ་གའི་དེ་བསམ་བློ་ཡག་པོ་ཞིག་བཏང་ནས། འདིའི་མཐའ་སྐོར་ལ་ཨ་ནི་ཡུལ་སྐོར་ཁ་ཟེར་བ་ད། ནམ་རྒྱུན་ང་ཚོ་ཡུལ་འཁོར་གསུམ་དང་འཕགས་སྐྱེས་པོ་དང་སྤྱན་མི་བཟང་དང་རྣམ་ཐོས་སྲས་ཟེར་ང་ཚོ་བཤད་ཀྱི་ཡོད་རེད་བ། འདི་གའི་དེ་དགོངས་པ་བཞེས་བྱས། འདུག་བསམ་བཏང་ནས་ཨ་ནི་སྐྱབས་ཡུལ་འདི་གའི་དེ་གསལ་བཏབ་ཚར་སོང་ན། ཨ་ནི་ད་དེ་ནས་ཨ་ནི་དེ་གའི་དེ་ཡོན་ཏན་དྲན་པའི་སྒོ་ནས་ཨ་ནི་ཡོན་ཆབ་ཕུལ་བ་ཡ་དེ་གལ་ཆེན་པོ། དང་པོ་སྔོན་ལ་ཡོན་ཆབ་ཕུལ་བ་ལ་སྐྱབས་ཡོན་ཆབ་ཕུལ་ས་གི་ཡུལ་དེ་གའི་དེ་བསམ་བློ་ཡག་པོ་བཏང་། འདུག་སེ་བསམ་བཏང་ཡ་ཅིག་ད་ཡོན་ཆབ་ཕུལ་བའི་སྒང་ལ་ཨ་ནི་ཕུལ་སྟངས་དེ་ཨ་ནི་ཏིང་དང་པོ་ཏིང་གི་རྒྱུ་ཆ་དེ་རེད་ད། ཏིང་དེ་བྱུང་ན་ནི་གསེར་དང་དངུལ་དང་རིན་པོ་ཆེ་དང་དེ་འདྲའི་གི་རྒྱུ་ཆ་བཟང་པོ་དེ་འདྲ་ཡོད་ན་ནི་ཡག་པོ་རེད། དེ་འདྲ་མེད་ན་ནི་སྐྱོན་གང་ཡང་ཡོད་མ་རེད་ད། ཏིང་དེ་ཏིང་སྙིང་རྗེ་མོ་དེ་འདྲ་ཉོས་ན་འགྲིག་གི་རེད། ང་ཡིན་ན་ནང་ལ་ལྗིད་ག་ཅིག་ སྟེང་འདི་ནས་ཉོས་སྒོར་མོ་30་སྤྲད། རྒྱ་གར་སྒོར་མོ་30། མི་ཚང་མ་འདི་ག་ནས་ཉོས་ག་ནས་ཉོས་ལབ་སྙིང་རྗེ་པོ་ཞུ། གོང་ཆེན་པོ་ཞེ་པོ་ཅིག་སྤྲད་ཡིན་ས་སྤྲད་སྒོར་མོ་ཁོ་ཅིག་གོང་ཆེན་པོ་ཁྱེར་སྤྲད་ཡོད། སྒོར་མོ་30་སྤྲད་རྒྱུ་ངས་གཅིག་བྱས་ཏེ་སྐབས་དེ་དུས་ད་ལོ་ཕལ་ཆེར་དྲུག་བདུན་གྱི་སྔོན་ལ་ཉོས་ཡིན་གྱི་རེད། འདི་འབུལ་རྟེན་ཉོས་ངས་དེ་ནི་མ་དེ་སྒོར་མོ་30་ཡིན་ན་ཅིག་སྤྲད་ནས་གཏིང་ཡག་པོ་ཞུ་ད་ལྟ་ཡང་བེད་སྤྱོད་བཏང་སྟེ་བྱས་ཙང་གཏིང་འདི་སྙིང་རྗེ་མོ་འདྲ་བྱས་ར། འོ་དེ་རེད་ད། གཏིང་འདི་ཟ་ཅིག་འདུག་བྱས་ཨ་ནི་ད་གལ་ཆེ་ཤོས་འདི་གཏིང་ཡོན་ཆབ་ཕུལ་བའི་སྒང་ལ་ཨ་ནི་ཁ་རས་འདུག་གཙང་མ་རྒྱག་དགོས། ད་གཞུང་ཁ་ཤས་ནང་ཁ་རས་དཀར་པོ་གི་ནི་དགོས་ཡོད་ལ་ལ་ཡོད། ད་ཁ་རས་དཀར་པོ་ཡོད་ན་མེད་ན་ཁ་རས་བྱུང་ན་འགྲིག་ཡོད་རེད་བ། ཨ་ནི་ཁ་རས་བརྒྱབ་ནས་ཡོན་ཆབ་ཕུལ་དགོས་ཡ་བྱས། ད་ཡོན་ཆབ་ཨ་ནི་སྒྲིག་པའི་སྒང་ལ་འདུག་བྱས་ནས་སྒྲིག་དགོས་ར། དེ་ནས་སྒྲིག་དགོས་ར། བཤམས་པའི་སྒང་ལ་འདུག་བྱས་ནས། བསྡུ་བའི་སྒང་ལ་འདུག་བསྡུ་ཡ་བྱས། སྒྲིག་པའི་སྒང་ལ་འདུག་སྒྲིག་དགོས་ར། འདུག་ཨ་ནི་ད་ཡོན་ཆབ་ཀྱི་ཆུ་བླུགས་པའི་སྒང་ལ་ཡ། དང་པོ་སྒྲིག་པའི་སྒང་ལ་གཡས་ནས་མར་བྱས། བསྡུ་བའི་སྒང་ལ་གཡོན་ནས་ཡར་བསྡུ་དགོས་ར། ད་དེ་ཚོ་རྩ་རླུང་གི་ཉམས་ལེན་དང་འབྲེལ་ཏེ་ཡོད། ད་འདི་གའི་དེ་ངས་ཞུ་མ་དགོས་བྱས། ད་གང་ལྟར་ཆུ་ཡོན་ཆབ་ནང་ལོགས་ལ་ཡོན་ཆབ་ཀྱི་གཏིང་ནང་ལོགས་ལ་ཨ་ནི་ཆུ་བླུགས་པའི་སྒང་ལ་གཏིང་བདུན་དང་པོ་འདུག་བཞག་བཞག་ཡོད་པ། གཏིང་བདུན་དེ་འདུག་ཟེར་དུས་ཨ་ནི་ཁྱེད་རང་གིས་ད་ཡོན་ཆབ་ཕུལ་ས་གི་ཆུ་ཅིག་ཡོད་པ་ཡིན་ན་ཆུ་དེ་ཨ་ནི་ཕ་གིའི་ནང་བླུགས་རོགས། བླུགས་དུས་དང་པོ་སྒང་དེ་ལ་བླུགས། སྒང་དེ་རྦད་དག་དག་མ་བླུགས་ཅིག་ག་ལོ་ག་ཙམ་ཞིག་བླུགས། ཨ་ནི་བླུགས་ཚར་བའི་རྗེས་ལ་སྒང་གི་གཏིང་དེ་ཚུར་ཆུ་དེ་ལེན། དེའི་འོག་མ་དེ་ལ་མར་བླུགས། ལག་པ་གཉིས་ཀྱིས་ལེན་དགོས་ད་ཡིན་གཅིག་མིན་གཅིག་ལག་པ་གཉིས་ཀྱིས་འདུག་ལེན། དེ་འོག་མ་བླུགས། འདི་ཕྱེད་ཀ་འདི་ནང་ཡོད་པའི་ཕྱེད་ཀ་དེ་མ་གིར་བླུགས། ཕྱེད་ཀ་འདི་ནང་ཉར་བྱས། མ་གིའི་གཏིང་དེ་ལ་སྒྲིག་དགོས། ལག་པ་གཉིས་ཀྱིས་སྒྲིག་པའི་སྒང་ལ། ཁ་ཤས་ལག་པ་གཅིག་གིས་སྒྲིག་གི་འདུག་འདི་ཚོ་མ་གུས་པ་ཆེན་པོ་རེད་ད། ག་ན་ང་ཚོ་སྐྱབས་ཡུལ་འདི་གའི་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དངོས་ལ་ཡོད་བསམ་པའི་བསམ་བློ་བཏང་ཚར་བ། བྱས་ཙང་དཔེར་ན་རྒྱལ་བ་རིན་པོ་ཆེའི་མདུན་ལ་བཞུགས་བསྡད་ཡོད་ན་ང་ཚོས་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཅིག་གསོལ་ཇ་དེ་འདྲ་བཀྱགས་པ་ཡིན་ན་ལག་པ་གཅིག་གིས་བཀྱག་འགྲིག་མ་རེད། མ་གུས་པ་ཆགས་ཡོད། དེ་ནང་བཞིན་རེད་ད། བྱས་ཙང་ཡོན་ཆབ་ཕུལ་བའི་སྒང་ལ་ཡིན་གཅིག་མིན་གཅིག་ཕྱག་གཉིས་ཀ་གི་འདུག་བྱས་ནས་ཡར་སྒྲིག་དགོས་པ། ཨ་ནི་གྲལ་དུ་སྒྲིག་པོ་སྒྲིག་པ་རེད་ཟེར་བ་དང་གྲལ་དུ་ཁ་ཐུག་ཡོད་པ། འོ་ད་དེ་འདྲ་སྒྲིག་དགོས། ཨ་ནི་ཡང་གཏིང་གཉིས་པ་དེ་ཡར་ལས་དེ་ཡི་ཕྱེད་ཀ་དེ་མ་གི་བླུགས། ཕྱེད་ཀ་དེ་རང་བཞིན་འདུག་བྱས་འདུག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 ་བྱས་སྒྲིག་འགྲོ་ཡ་ད་འདུག་སེ་མ་བྱས། དཔེ་སྟོང་པ་སྟོང་རྐྱང་སྒྲིག་རྒྱུ་ཡོད་མ་རེད་ཟེར། ད་སྟོང་པ་སྒྲིག་པ་འདི་རྟེན་འབྲེལ་ངན་པ་བརྩི་གི་ཡོད། བྱས་ཙང་བླ་མ་ལ་ཡང་ཨ་ནི་གཏིང་སྟོང་པ་འདི་འདྲ་ཕུལ་བ་ཡིན་ན་ཉེས་པ་ཆེན་པོ་རེད་ཟེར་བ། ད་དཔེར་ན་རྗེ་བཙུན་མི་ལ་རས་པ་གིས་ཨ་ནི་བླ་མ་མར་པ་ལ་ཡང་ཨ་ནི་ཟངས་ཀྱི་ཕོར་པ་སྟོང་པ་ཆེན་པོ་ཞིག་ཕུལ་ཡིན་ཟེར་བ། དེ་གི་ཕུལ་བའི་ཨ་ནི་ད་ཉེར་ལེན་ཟེར་བ་དེའི་འབྲས་བུ་ལ་བརྟེན་ནས་ཨ་ནི་རྗེ་བཙུན་མི་ལ་རས་པ་རྗེས་མ་སྒོམ་སྒྲུབ་སྒོམ་བརྒྱབ་ནས་བཞུགས་པའི་སྒང་ལ་ཨ་ནི་ཞལ་ལག་ཁྱོན་ནས་མ་རག་བྱས་ཨ་ནི་ཟབ་ཏུ་རྐྱང་རྐྱང་མཆོད་བྱས། ཨ་ནི་སྐུ་གཟུགས་གང་ག་རྦད་དེ་སྔོན་པོ་སྔོ་ཉག་ཟེར་བ་ད་ལྗང་གུ་ལྗང་ཉག་སོགས་ཆགས་ཡ། འོ་དེ་འདྲའི་གི་ད་རྣམ་སྨིན་དེ་འདྲ་བྱུང་བ་རེད་ཅེས་གསུངས་ཡོད། ད་འོ་དེ་འདྲ་ཡོང་གི་ཡོད་ད། ད་ཅེས་བླ་མ་ལ་ཡ་ཡོན་ཆབ་དེ་འདྲ་ག་རེ་ཕུལ་ཡོད་ན་སྟོང་པ་ཕུལ་མི་ཉན་རེད་ཟེར། ད་དེ་ཚོ་རྟེན་འབྲེལ་འཆུག་འགྲོ་ཡ་ད་དེ་འདྲ་གསུང་གི་འདུག་འོ་དེ་ད་དེ་ནས་ག་རེ་ཟེར་བ་རེད། དེ་ནས་ད་ཁྱད་ཆོས་ཤོས་འོ་ད་འདི་གའི་འདི་རེད། ཨ་ནི་ཡོན་ཆབ་ཕུལ་སྟངས་འདི་འདུག་ཟེར། ཨ་ནི་ཆུ་བླུགས་པའི་སྒང་ད་དཔེ་གལ་ཆེན་པོ་རེད། ད་ཆུ་བླུགས་པའི་སྒང་ལ་ཨ་ནི་ཡོན་ཆབ་ཆུ་བླུགས་དུས་མགྱོགས་པོ་འདི་འདྲ་ཤུགས་ཆེན་པོ་བླུགས་རྒྱུ་མ་རེད། ཆུ་ཡང་གནམ་ལ་འཐོར་ཡ་སོགས་འགྲོ་འདི་འདྲ་ད། འདི་འདྲ་ཆུ་བླུགས་རྒྱུ་མ་རེད། ཆུ་དང་པོ་བླུགས་དུས་ག་ལེ་ཆུང་ཆུང་ཞིག་བླུགས་ཡ་ཤུགས་ཆེར་ཆེར་ཆེར་བཏང་བ་རེད། ཨ་ནི་ཡང་མར་ཁེངས་འགྲོ་བྱེད་དུས་ཤུགས་ཆུང་རུ་ཆུང་རུ་ཆུང་རུ་བཏང་བ་རེད། དེ་ནང་བཞིན་ནམ་རྒྱུན་ང་ཚོ་ཞེ་དགུ་རྟ་རྔ་མ་དང་གསོལ་ཇ་ནས་འབྲུ་མ་ཟེར་གསུངས་པ་ནས་ཀྱི་འབྲུ་ནང་བཞིན་བླུགས་པ་རེད་ཅེས་གསུངས་པ་རེད། ད་ནས་ཀྱི་འབྲུ་དེ་ལྟ་ད་ཀྱང་སྒང་དང་འོག་གཉིས་དེ་ཕྲ་བོ་ཡོད། དཀྱིལ་དེ་སྦོམ་པོ་ཡོད། དེ་ནང་བཞིན་ང་ཚོ་དང་པོ་ཕ་གིའི་ཆུ་བླུགས་དུས་ཙམ་པ་ལ་ནི་ག་ལ་བར་ཕྲ་བོ་ཅིག་བླུགས་པ། ཨ་ནི་ཡར་སྦོམ་རུ་སྦོམ་སྦོམ་བཏང་། ཨ་ནི་ཡར་ཁེངས་འགྲོ་བྱེད་དུས་ཕར་ཕར་ཕར་བཏང་བ། འདུག་སེ་བྱས་ནས་ཕུལ་བ་རེད་ཟེར་གསུངས་ཡོད། བྱས་ཙང་འདི་འདྲའི་ཕུལ་བ་ཡིན་ན་ག་ལེ་ཅིག་ཕུལ་བ་ཡིན་ན་ཆུ་ལ་ཆུ་སྒྲ་ཁ་ཤས་ཆུ་བླུགས་དུས་ཙམ་པར་ཆོར་ཟེར་བླུགས་མཁན་དེ་འདྲ་རེད། ཆུ་སྒྲ་དེ་འདྲ་རྒྱབ་འགྲོ་ཡ་སོགས་དེ་ཚོ་འགྲིག་གི་ཡོད་མ་རེད། དེ་ཚོ་ཉེས་པ་ཡོད་ཅེས་གསུངས་པ་ར། འོ་ད་འདི་རེད། ད་ཆུ་བླུགས་སྟངས་དེ་ཚོ་དེ་འདྲའི་འདྲ་བོ་ཅིག་བླུགས་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་གཏིང་སྒྲིག་དུས་ཙམ་པ་རེད། ད་སྒྲིག་འདི་སྟོང་པ་གི་ཞེང་ཚད་འདྲ་བོ་ཅིག་ནམ་རྒྱུན་ང་ཚོས་ད་དཔེ་ཆ་མང་པོ་ཅིག་ནང་ལ་ནས་ཀྱི་འབྲུ་གཅིག་གིས་ད་སྟོང་པ་གི་ཚད་དགོས་ཡོད་ཟེར། ད་བས་ཧ་ཅང་གཏིང་དུ་ཚུར་སྦྱར་རྒྱུ་མེད་པ། ཧ་ཅང་ཐག་རིང་པོ་མ་ཡིན་པ། འདི་བར་དུ་སྟོང་ཆ་འདྲ་བོ་དེ་ནས་ཀྱི་འབྲུ་གཅིག་གི་ཚད་བཞག་དགོས་རེད་ཟེར་གསུངས། ད་རྒྱ་གར་ལ་ནས་རག་གི་ཡོད་མ་རེད། ཨ་ནི་ང་ཚོ་རྒན་ཚོ་ག་དུས་ནས་འབྲས་ཀྱི་ཚད་བཞག་མཁན་དེ་འདུག་འབྲས་ལ་ཡང་ཚད་བཞག་ད་འབྲས་ལ་ཡང་རྒྱ་གར་ལ་མང་པོ་ཡོད་ར། འབྲས་ཁ་ཤས་བཱ་སི་མ་ཏི་ཁ་ཤས་རིང་པོ་ཞེ་པོ་འདུག་འདྲ་འདུག་སྟོང་པ་ཆེན་པོ་ཆགས་ཡོད་ར། ཡང་ཁ་ཤས་ཐུང་ཐུང་ཞེ་པོ་དེ་འདྲ་ཡོད་ར། དེ་འདྲའི་མ་ཡིན་པ་ད་འབྲིང་འབྲིང་ཅིག་བླངས་བྱས། ནམ་རྒྱུན་མཆོད་བསྡད་ཡ་གི་འབྲས་དེ་འདྲས་བྱས། འདིའི་འབྲས་མ་ཆག་རྒྱུ་དེ་འདྲས་ཅིག་བླངས། འདིའི་སྟོང་ཚད་འདྲ་བོ་བཞག་ནས་འདུག་སེ་འགྲོ་གི་ད། འོ་ད་འདི་འདྲ་བོ་ཅིག་རེད་ཤག་ད་ཁྱེད་རང་ཚོ་རྗེས་མ་ཡོན་ཆབ་ཕུལ་མཁན་ཚོ་ཡིན་ན་ཐུགས་སྣང་གནང་གི་ཡིན། ཡོན་ཆབ་ཕུལ་མཁན་ཡོད་ཡ། དང་པོ་ཨ་ལ་དང་པོ་ཁྱེད་ཚོ་འདི་ཡོན་ཆབ་ཕུལ་མཁན་ཡོད་པས། དང་པོ་གཅིག་ལབ་དང་དེ། ངས་འགྲེལ་བཤད་ཞིག་རྒྱག་ཡ་བྱས། ཡོད་རྒན་ལགས། ང་ཚོ་ཕ་ནས་ཕུལ་མྱོང་ཡོད། ང་ཚོ་ཕ་མ་ཚོ་ཕུལ་ཆོག་རེད། ནི་སློབ་གྲྭ་དུ་རྟག་པར་ཕུལ་རང་ཚོ་འཛིན་གྲྭར། རེད་པས། གཞན་དག་འདི་གས་དེ་གཞན་དག་ག་རེ་ད་ཡོན་ཆབ་ཕུལ་གི་ཡོད་པས། ཡང་བཟང་དཔལ་མོ་དང་ནོར་སྒྲོལ་དང་། ཚེ་རིང་སྐྱིད་པ་དང་ནོར་འཛིན། ཡོན་ཆབ་ཕུལ་མྱོང་ཡོད་དང་པོ་མི་ཚེ་ཁོ་རང་ནང་། ཕུལ་མྱོང་ཡོད་རྒན་ལགས། ཧ། ཕུལ་མྱོང་མེད། ཕུལ་མྱོང་ཡོད་རྒན་ལགས། ཕུལ་མྱོང་ཡོད་རྒན་ལགས། ཕུལ་ན་ཡག་པོ་རེད་ད། ཨ་ནི་ཁྱེད་རང་ཚོ་སྡོད་ཁང་ནང་ལོགས་ལ་སོ་སོའི་ནང་ལ་སྡོད་ཁང་ནང་ལོགས་ལ་ཡོན་ཆབ་སྐུ་མདུན་སྐུ་པར་ཅིག་ད་བཞག་ཡོད་རྒྱུ་རེད་པ། དེ་ལ་ཡོན་ཆབ་ཅིག་ཕུལ། གལ་སྲིད་སྐུ་མདུན་སྐུ་པར་མེད་པ་ཡིན་ན་ཅིག་བཞག་ན་འགྲིག་རེད་པ། ཨ་ནི་བཞག་ ཨ་བོ་རྒན་ལགས་ཁྱོད་ནང་ཡོད་རེད། སྐུ་པར་ཡོད་མ་རེད། ཡོད་རེད་རྒན་ལགས། གང་ཡོད་རེད་ད། ཨ་ལས་ཨ་ནི་ཡོད་ན། གུ་རུ་རིན་པོ་ཆེ་གསུམ་ཀ་རིམ་པས་བཞིན་ཡོད་རེད། སྐུ་པར་ལ་ཡང་ཁ་བཏགས་ཅིག་དེ་བྱས་བཏང་བྱས་ཨ་ནི་ཡོན་ཆབ་ཕུལ་ན་ཡག་པོ་ཡོད་ད། འདུག་སེ་ཁ་ཤས་ཡང་སྐུ་པར་ཁོ་རང་ལ་ཁ་བཏགས་མེད་མཁན་དེ་འདྲ་འདུག་ད། ཁྱེད་ཚ་ཡ་མཚན་པོ། ཨ་ནི་སྐུ་པར་དེ་ཚོ་ཕལ་ཆེར་ཕྱི་ཐག་ཡང་བཏང་གི་ཡོད་ས་མ་རེད། ཁ་ཤས་ཐལ་ལ་སུབ་སུབ་དེ་འདྲ་ལག་པ་ཁོ་རང་འཆང་གི་མེད་ཟེར་བསམ་ས་རེད། དེ་འདྲ་མ་གནང་བ་བྱས་ནང་དེ་ཚོ་ཡང་ཡང་གཙང་མ་བཟོ་དགོས་རེད། ཁྱེད་ཚོ་འོ་ད་འདི་ཅིག་ཞུ་ཡ་ཡིན། ཡང་ག་རེ་ཞུ་ད་དམིགས་བསལ་གྱི་ད་འོ་དེར་ཡོན་ཆབ་ཕུལ་སྟངས་དེ་འདུག་སེ་ཕུལ་སྟངས་འདུག་སེ་རེད་ད། ཡ། ད་ཡོན་ཆབ་ཕུལ་སྟངས་དེའི་སྐོར་ལ་ཞུས་པ་ཡིན་ན་ད་ལྷག་པ་འདྲ་བོ་ག་རེ་བྱས་སོང་། ད་དེ་ལྷག་པ་འདྲ་བོ་ཞིག་ཁྱེད་མཐོང་མ་སོང་། ད་ཡོན་ཆབ་ཕུལ་བའི་སྐབས་ལ་ཡོན་ཆབ་ཀྱི་སྔགས་དེ་འདྲ་ཡོད་རེད་ད། སྔགས་ཟེར་ཡ་བྱས་དེ་ཚར་གསུམ་འདོན་ན་འགྲིག་གི་རེད་ད། སྔགས་ཅིག་འདུག་དེ་ཚར་གསུམ་བཏོན་ན་འགྲིག་གི་རེད་ད། ནམ་རྒྱུན་ང་ཚོ་ཕྱག་འཚལ་ན་ན་མོ་མཉྫུ་ཤྲཱི་ན་མོ་ཨུ་དམ་ཤྲཱི་ཟེར་ཆོག་འོ་ད་འདི་འདོན་ན་ཡང་ཡོན་ཆབ་ཁོ་རང་ཁོ་རང་ལ་གཟུངས་སྔགས་ཅིག་ཡོད་རེད། དེ་ཏོག་ཙམ་རིང་པོ་འདྲ་བོ་ཅིག་ཡོད་རེད། དེ་མ་ཚར་གསུམ་བཏོན་ན་འགྲིག་རེད། ཚར་གཅིག་བཏོན་པ་ཡིན་ན་སྐྱོན་གང་ཡང་ཡོད་མ་རེད། དེ་གས་དེ་ཡོན་ཆབ་ལན་གཅིག་མ་གཏོགས་ཕུལ་ཡོད་མ་རེད། ཨ་ནི་འབུམ་དེ་འདྲ་ཕུལ་བའི་ཕན་ཡོན་དེ་འདྲ་ཐོབ་ཀྱི་རེད་ཅེས་འདི་འདྲ་གསུང་གི་ཡོད། སངས་རྒྱས་ཀྱི་མདོ་ཁོ་རང་ནང་ཡོད་བསྡད་པ་དེ་འདྲ་ཆགས་ཡོད། བྱས་ཙང་ཨ་ནི་འདི་ཚོ་གནང་ཐུབ་ན་ཡག་པོ་ཡོད། ད་ང་ད་ཆོས་བྱས་མ་བྱས་སོ་སོ་འདོད་པ་རེད་བ། བྱེད་ཀྱི་ཡིན་ན་གཙང་མ་ཅིག་དང་སྤུས་དག་པོ་ཅིག་དང་ཡག་པོ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ད། མཁྱེན་སོང་། འོ་དེ་ད་ཡོན་ཆབ་ཕུལ་ཚར་བའི་རྗེས་ལ་ངེས་པར་དུ་སྤོས་ཕུལ་དགོས། ད་སྤོས་ཕུལ་བ་ཡིན་ན་སྤོས་དེ་ག་འདྲས་ཕུལ་དགོས་རེད་ཟེར་ན་སྤོས་ཡིན་གཅིག་མིན་གཅིག་གཉིས་ཕུལ་དགོས་རེད། ད་གཉིས་དེ་ག་རེ་ཐབས་དང་ཤེས་རབ་གཉིས་མཚོན་དོན་ཡིན་ཟེར་བ་རེད། མཁྱེན་སོང་། ད་སྤོས་ཕུལ་ཡ་ལ་དངུལ་མེད་པ་དང་སྤོས་ཕུལ་ཡ་སྐྱོ་པོ་དེ་འདྲ་ཡིན་ན་སྤོས་རྐང་གཅིག་ཡིན་ན་མ་ཕུལ་ཐུབ་མེད་པ་ཡིན་ན་སྤོས་རྐང་གཅིག་དེ་དུམ་བུ་གཉིས་ལ་བཅག་ནས་དཀྱིལ་མ་ནས་དུམ་བུ་གཉིས་ལ་བཅག་ནས་འདུག་སེ་ཕུལ་བཞག་གི་ཡིན་ན་ཨ་ནི་འདི་ཡང་ཐབས་དང་ཤེས་རབ་ཀྱི་མཚོན་དོན་འགྲིག་གོ། བྱས་ཏེ་འདུག་སེ་གནང་ན་འགྲིག་གོ་ད། མཁྱེན་སོང་། ད་དེ་འདྲའི་དེ་ཡིན་གྱི་མ་རེད། སྐྱོ་པོ་ཞུ་དེ་འདྲའི་དེ་ཡིན་མདོག་ཁ་པོ་མེད་ནི་ཡིན། གལ་སྲིད་ནི་འདྲ་ཡིན་པ་ཡིན་ན་ད་ཨ་ནི་འདུག་སེ་གནང་ན་ཡང་འགྲིག་གི་རེད་ཅེས་ཞུ་ཡ་ཡིན། བྱས་ཙང་སྤོས་ཅིག་ངེས་པར་དུ་ཕུལ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་སྤོས་ཕུལ་ཡ་ད། ད་འདི་ཚོ་རེད་ད་གལ་ཆེ་ཤོས། ཨ་ནི་འདི་རེད། ད་འདི་རྗེས་ལ་ཡོན་ཆབ་ཕུལ་ཚར་བའི་རྗེས་ལ་ཨ་ནི་ཆུ་འདུག་བྱས་ནས་སྟེང་གི་ཁ་སོ་བ་རེད། ཡོན་ཆབ་ཀྱི་ད་ཕ་གི་ཕ་ནས་ཆུ་ཏོག་ཙམ་ཅིག་འདི་མཛུབ་མོས་འདུག་སེ་བླངས་བྱས། མཛུབ་མོ་འདི་གིས་བླང་བ་རེད་ཅེས་ཟེར་གྱི་འདུག་ད་མཛུབ་མོ་འདི་གིས་བླངས་བྱས་ཨ་ནི་འདུག་བྱས་ནས་ཨ་ནི་ཨོཾ་ཨཱཿཧཱུྃ་ཟེར་དེ་ཨ་ནི་ཡོན་ཆབ་ཕུལ་བ་འདི་ཆགས་ཡོད། ད་ཨོཾ་ཨཱཿཧཱུྃ་ཟེར་དེ་ཨོཾ་གྱི་ཁ་ས། ཨོཾ་གྱི་ཁ་ཐུག་དྲི་ལུས་ཀྱི་རྐྱེན་སྦྱངས། ཨའི་བདུད་རྩི་རྟོགས་པར་བྱ། ཧཱུྃ་གིས་མ་འོངས་བར་ཆད་སྤེལ་བར་འགྱུར་ཟེར་ཅོ་ར། ཨོཾ་ཨཱཿཧཱུྃ་ཟེར་དོན་དག་འདི་དེ་རེད་ད། བྱས་ཙང་ཁ་ས། ད་གང་ལྟར་ཨོཾ་ཨཱཿཧཱུྃ་ཟེར་དེ་གི་ཅིག་ཡོན་ཆབ་ཀྱི་ནང་ལ་ཆུ་ཡི་ད་ཅིག་སྐྱོན་དང་ད་ཅིག་དྲི་མ་ལ་སོགས་པ་ག་རེ་ཡིན་ན་དེ་གི་དེ་དག་ཡ་དང་། ཨ་ནི་ནུས་པ་གོང་ནས་གོང་དུ་སྤེལ་ཡ་དང་། ཨ་ནི་དེ་འདྲས་ཀྱི་ད་ཕུལ་བ་དང་དེ་ཚོ་ཚང་མ་དེ་ཨོཾ་ཨཱཿཧཱུྃ་ཟེར་དེ་གསང་སྔགས་ཀྱི་ཆོས་ཀྱི་ཉམས་ལེན་དང་འབྲེལ་ཡོང་བ་ལ་ད་ག་ནས་འདུག་སེ་ཕུལ་བ་འདྲ་བོ་ཆགས་ཡོད། ད་དེ་མཛུ་གུ་དེ་ངེས་པར་དུ་མཛུ་གུ་དེ་ལག་པ་གཡོན་མའི་གི་མཛུ་གུ་བྱེད་དགོས་རེད་ཟེར་བ་ད། ལག་པ་གཡོན་མ་རེད་ད། འདི་ངེས་དེ་གཡོན་མ་རེད་ད། ཁྱེད་རང་ཚོ་ངའི་ཁ་ལོ་རེད། བོད་ཀྱི་གློག་ཀླད་ནང་ལོགས་ལ་ཡང་མགོ་རྟིང་ལོག་དེ་འདི་ལག་པ་གཡས་པ་ཡིན་ཟེར་དྲན་གི་ར། ཁྱེད་ཚོ་ང་ལ་འདི་གློག་ཀླད་ཁ་ལ་འདི་པར་ཆས་འདི་གི་ནང་ལ་མགོ་རྟིང་ལོག་དེ་ཡོད་ར། འདི་ངའི་ལག་པ་གཡོན་མ་རེད་ད། འདི་གཡོན་མ། ཨིན་ཇིའི་ཚིག་ལ་ཞུས་ན་ left hand། ལེཕ་རེད་ད། ཁྱེད་ཚོ། འོ་འདི་གི་གཡོན་མ་འདི་གི་ད་འདི་ཡིན་ཟེར། ད་འདི་ཡིན་འདི་ཕུལ་དགོས་ག་རེ་ཡིན་ན་གཡས་པ་འདི་ག་ཅིག་ཕུལ་དགོས་མ་རེད་ཟེར། ད་འདི་དྲི་བ་འདི་འདྲ་ཡོང་གི་ཡོད་རེད། ད་འདི་ ཁ་གསལ་བོ་དེ་འདྲའི་ངས་དཔེ་ཆ་དེ་ཚོའི་ནང་ངས་དམིགས་བསལ་གྱི་ད་མཇལ་མ་སོང་སྟེ། ཡིན་ནའི་ཡོངས་གྲགས་ཀྱི་གསུང་རྒྱུན་འདྲ་བོ་ཅིག་མཛུ་གུ་འདི་གཙང་མ་ཞེ་པོ་བརྩི་གི་ཡོད་རེད་ཟེར་གི་འདུག་མཛུ་གུ་འདི་དམིགས་བསལ་གྱི་གཙང་མ་དང་སྲོག་དང་འབྲེལ་བ་ཡོད་པ་དང་གང་ག་མཛུ་གུ་འདི་གལ་ཆེན་པོ་ཞེ་པོ་བརྩི་གི་འདུག་མཛུ་གུ་འདི་དམིགས་བསལ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། མཛུ་གུ་འདི་རེད་ད་འདི། ད་ལྟ་ངས་བཤད་དེ་མཛུ་གུ་འདི་རེད་ད། ད་ག་རེ་ཟེར་བ་འདི་གཅིག་པོ་འདི་ཆགས་ཡོད་རེད། འདི་ང་རང་ཚོ་ནམ་རྒྱུན་བུ་བུ་མོ་ཆང་ས་རྒྱག་པ་ཡིན་ན་མཛུ་གུ་འདི་ལ་ཚིགས་པ་གཡོག་གི་འདུག་ལག་པ་གཡས་ལ་གཡོག་མི་འདུག་གཡོན་ལ་གཡོག་གི་འདུག་རེད་པ་རེད། གོ་དེ་གོ་ཡོད་ས་མ་རེད་ད་འཇམ་ཐིང་དེ། གོ་འདུག་གས་ལ། ནམ་རྒྱུན་ཚིགས་པ་ག་པར་གཡོག་པ་རེད། དེ་ལ་གཡོག་པ་རེད། དེ་ལ་གཡོག་པ་རེད། མཛུ་གུ་ག་གེ་གཡོག་དེ་ལ་གཡོག་ལག་པ་གཡས་ལ་གཡོག་པ་རེད། གཡོན་ལ་གཡོག་པ་རེད། ལག་པ་གཡས་ལ་གཡོག་མཁན་ཡོད་རེད། འདི་ལ་གཡོག་རེད། ལག་པ་ག་ལ། ལག་པ་ད་གཡོག་རེད། ལག་པ་མཛུ་གུ་ཚང་མ་ལ་གཡོག་གི་མ་རེད། ཡིན་གཅིག་མིན་གཅིག་མཛུ་གུ་འདི་ལ་གཡོག་གི་འདུག་ཨ་ལས། གཡོག་རེད། ལག་པ་གཡས་གཉིས་ཀྱི་ནང་ནས་གཡོན་ལ་གཡོག་གི་འདུག་མཛུ་གུ། བུ་གིས་བུ་མོ་ལ་ཚིགས་པ་གཡོག་པའི་སྒང་ལག་པ་གཡོན་ལ་གཡོག་གི་འདུག་ད་བུ་མོས་བུ་ལ་གཡོག་པའི་སྒང་ལ་གཡོན་ལ་གཡོག་གི་འདུག་ག་དུས་ཡིན་ནའི། གཡོན་གྱི་ཕྱོགས་ལ་གཡོག་འདུག་དེ་རྒྱུ་མཚན་ཆེན་པོ་ཅིག་ཡོད་ས་རེད། དེ་རྒྱུ་མཚན་དེ་འདི་རེད་ཟེར་གྱི་འདུག་མི་ཚོ་ད་ང་བཤད་རྒྱུན་རེད། ད་ང་ཧ་གོ་མ། མཛུ་གུ་དེ་དམིགས་བསལ་གྱི་ང་རང་ཚོ་མཛུ་གུ་ཚང་མ་ནང་ལ་དམིགས་བསལ་གྱི་སྲོག་དང་འབྲེལ་བ་ཆེན་པོ་ཞིག་ཡོད་པའི་སྲོག་གི་རྩར་ཐུག་ས་གི་མཛུ་གུ་ཆགས་ཀྱི་ཡོད་རེད་ཟེར་གྱི་འདུག་ད་འདི་ལབ་དུས་ག་རེ་འདི་ལ་ཚིགས་པ་ཡོད་དེ་ད་ང་གཉིས་སྲོག་ཐུག་ན་གློད་གི་མེད་ཟེར་གྱི་ཡོད་ས་རེད། དེ་འདྲ་འདྲ་ཞིག་དེ་འདྲ་འདྲ་ཞིག་མེད་འགྲོ་བསམ་གྱི་འདུག་ད། མི་ཚེ་འདི་ནང་ལ་ད་སོ་སོ་སྲོག་ཐུག་ན་ཡང་ད་མཉམ་དུ་བསྡད་ཀྱི་ཡིན་ཟེར་ཆོག་རོགས། ད་འདི་འདྲའི་གི་མཚོན་དོན་འདྲ་བོ་ཅིག་མེད་འགྲོ་བསམ་གྱི་འདུག་ངས། ངེས་པར་དུ་ད་ག་རང་གཡོག་གི་འདུག་འདི་ལ་ཁ་ཨིན་ཇི་གི་ཚིག་ལ་རིང་ཕིང་གར་ལབ་ཀྱི་ཡོད་མ་རེད། རིང་ཕིང་གར་ལབ་ཀྱི་ཡོད་རེད། ད་ཚིགས་པ་གཡོག་ས་གི་ད་མཛུ་གུ་འདི་འདི་ཡིན་ཟེར་བ་མ་རེད། མ་རེད། ད་ཁྱེད་ཚོ་འདི་ཚོ་ད་ཁྱེད་ཚོ་ང་ལ་ཡག་ག་འདྲ་ཞིག་གོ་ཡིན་དགོས་ངེས་འདྲ་ཞིག་མ་རེད། རྒན་ལགས་ད་རྒན་ཁོ་གོ་རྟོགས་ཅི་ཡིན་ནའི་རྒན་ལགས་ཧ་གོ་འདུག་དེ་འདྲའི་ཐོག་ལ་ཁྱེད་ཚོ་ང་ལ་ཨེག་སི་པར་ཊི་ཚ་ཡོང་གི་རེད་ཡ། ནོ་ནོ་རྒན་ལགས། ད་ཁྱེད་ཚོ་རྦད་དེ་རྗེས་ལུས་ཐོག་རེད། རྗེས་ལུས་ཤོར་ད་ས་ཅིག་ནམ་རྒྱུན་འདི་ལ་རིང་ཕིང་གར་ལབ་རོགས་ཡ། ནམ་རྒྱུན་ཨིན་ཇིའི་ཚིག་ལ་རིང་ཕིང་གར་ལབ་མ་རེད་འདི་ལ། འདི་ལ་མི་ཌལ་ཕིང་གར་ཟེར་བ། ཨ་ནི་ག་རེ་ད་འདི་མིང་རེ་རེ་ཡོད་ར། ཕིང་གར་རེ་རེ་ལ་མིང་ཡོད་ར། འདི་ལ་ཐམ་ལབ་ར། ཐམ་ཟེར་ར། འདི་ལ་ག་རེ་ལབ་རེད། ཨིན་ཌེག་སི་ཕིང་གར། ཨིན་ཌེག་སི། ཨིན་ཌེག་སི་བྱས། འདི་ལ་མི་ཌལ་ཕིང་གར་བྱས། འདི་ལ་རིང་ཕིང་གར་ལབ་ར། འདི་ལ་ག་རེ་ལབ། པིང་ཀི། ད་ག་རེ་ཡིན་ན་མཛུ་གུ་རེ་རེ་ལ་མིང་རེ་རེ་ཡོད་རེད་བ། ད་ཨིན་ཇི། འདི་ལ་ང་ཚོ་ནམ་རྒྱུན་ཁ་ས་རིང་ཕིང་གར། རིང་ལབ་ཡ་དེ་ཚིགས་པ་གཡོག་ས་ཟེར་བ་ར། རིང་ལབ་ན་ཚིགས་པ་ཟེར་བ་མ་རེད་པས། རེད་དོ་རྒན་ལགས། བྱས་ཙང་ད་དེ་དོ་སྣང་ཅིག་བྱེད་མི་འདུག་ད་ཟེར་ལབ་བསྡད་རེད། ག་རེ་ཅིག་ལབ་དགོས་རེད་འདི། ཁོ་འདི་རྒྱབ་ལོགས་ལ་ཨིན་ཇིའི་ཚིག་ལ་ཞུ་ན་ཕི་ལོ་སོ་ཕི་ཅིག་ཡོད་རེད་གོ། དེ་འདི་ལ་མིང་འདི་འདྲ་ཅིག་བཏགས་དགོས་རྒྱུ་མཚན་ཅིག་ཡོད་རེད་གོ། རྒྱུ་མཚན་འདི་འདྲ་འདྲ་བོ་ཅིག་རེད་ཟེར་གྱི་འདུག་ག་ངས་ད་ཡག་པོ་ད་ཤེས་ཀྱི་མེད་ད། མི་ཚོ་ཟེར་ད་དེ་འདྲ་འདྲ་བོ་ཅིག་གསུང་གི་འདུག་བྱས་ཙང་། ད་འདི་མཛུབ་མོ་འདི་དམིགས་བསལ་གྱི་སྲོག་དང་ཐུག་གི་ཡོད་པ་དང་མཛུབ་མོ་འདི་གཙང་མ་ཞེ་པོ་བརྩི་ཡོད་རེད་ཟེར་ནང་ཆོས་ཐོག་འགྲེལ་བཤད་བརྒྱབ་སྟེ། ད་འདི་ངས་གཞུང་ཁོ་རང་ནང་ལ་གསལ་པོ་ཞེ་པོ་ཅིག་ངས་མཐོང་མ་སོང་སྟེ། ཡིན་ནའི་འདི་འདྲ་ཡོད་རེད་ཟེར་གྱི་འདུག་བྱས་ཙང་འདི་ཨ་ནི་ག་པ་ལ་ཡོད་མེད་ངས་གསལ་པོ་ཞིག་གི་བཤད་ཡ་མེད། དེ་ང་ཚོ་ནམ་རྒྱུན་ཨ་མའི་གྲོད་ཁོག་ནང་སྤུ་གུ་སྐྱེས་དུས་ཙམ་པ་ལ་སྤུ་གུ་འདུག་སེ་བྱས་ནས་འདི་སྤུ་གུ་ཁར་གྲོད་ཁོག་ནང་བསྡད་དུས་འདི་སྒུར་སྒུར་བྱས་བསྡད་ཀྱི་མི་འདུག་མགོ་འདུག་སེ་འཁུམས་ནས་འདི་འདྲ་འདྲ་བོ་བསྡད་ཀྱི་འདུག་སྤུ་གུ་གྲོད་ཁོག་ནང་བསྡད་དུས་འདི་འདྲ་ཞིག་བསྡད་ཀྱི་ཡོད་ད། དོ་སྣང་བྱུང་ཟེར། ཨོ་རྒན་ལགས། དེ་ཚོ་ཀུན་ཚོས་བུ་མོ་དེ་ཚོ་དོ་སྣང་མང་བ་སྤྲད་འོང་གི་འདྲ་ཞིག་རེད། བྱས་པ་སྤུ་གུ་འདི་ཁྱེད་རང་ཚོར་ཆགས་ཡོད་རེད། སྤུ་གུ་གྲོད་ཁོག་ནང་ལ་འདུག་བསྡད་དུས། འདུག་བྱས་ནས་སྒུར་སྒུར་བྱས་བསྡད་ཀྱི་འདུག་སྒུར་སྒུར་འདུག་བྱས་བསྡད་དུས། མཛུ་གུ་འདི་འདུག་བྱས་བསྡད་ཀྱི་ཡོད་དེ། མཛུ་གུ་འདུག་བྱས་སྣ་ཁུང་བླུག་གི་རེད་ཟེར་ད། མཛུ་གུ་དམིགས་བསལ་གྱི་འདི། མཛུ་གུ་འདི་སྣ་ཁུང་ནང་ལ་བརྒྱུད་ནས་སྐྱེ་གི་རེད་ཟེར་ད། མར་སྐྱེ་དུས། སྣ་ཁུང་ནང་བརྒྱུད་བརྒྱུད་པ་ག་རེ་བསྡད་ཀྱི་རེད་ཟེར་ད། མཛུ་གུ་འདི་བརྒྱུད་མ་རེད་ཟེར། ད་ངེས་པར་དུ་འདི་བརྒྱུད་ཀྱི་རེད་ཟེར། སྣ་ཁུང་ནང་ལ་བརྒྱུད་བཞག་རེད་ཟེར་ཁོ་རང་སྤུ་གུ་འདི། བྱས་ཙང་འདི་གཟུགས་པོ་གི་ལུས་ཡོངས་རྫོགས་ཨ་མའི་གི་ཁུ་ཁྲག་ནང་ལ་འདྲེས་བྱས་བཙོག་པོ་འདྲ་བོ་ཆགས་ཡོད་ན་མཛུ་གུ་འདི་བཙོག་པོ་རྒྱུན་ཆགས་མ་ཟེར་ད། འདི་ཡི་འདི་དམིགས་བསལ་གྱི་མཛུ་གུ་འདི་གཙང་མ་ཞེ་པོ་ཅིག་བརྩི་གི་ཡོད་ད། བརྩི་སྟངས་ནང་བཞིན་འདི་འདྲ་རེད་བརྩི་གི་ཡོད་རེད་ཟེར་ད། ད་ དེ་ང་ཚོས་འདི་འདྲ་ཤེས་ཀྱི་འདུག་ད་གང་ལྟར་འདི་དངོས་གནས་དྲང་གནས་ཡིན་པས། ད་ཡག་པོ་བྱེད་ད་ངས་ཤེས་མེད། ད་གང་ལྟར་ནམ་རྒྱུན་རྒན་ཚོ་གསུང་རྒྱུན་ལ་དེ་འདྲ་ཅིག་ཡོང་གི་འདུག་མཁྱེན་སོང་། ར་འཕྲོད་སོང་། ཨོ་རྒན་ལགས། ད་འདི་འདྲ་ཟེར་གྱི་འདུག་དྲི་བ་ཅིག་འདི་རེད། རྒན་ལགས་ང་ཚོ་ནམ་རྒྱུན་ཡོན་ཆབ་མར་བཤམས་དུས་ཉི་མ་མ་བྱོན་སྔོན་ལ་བཤམས་དགོས་རེད་ཟེར། ཡིན་གཅིག་ད་བཤམས་དགོས་རེད་ད། དགོང་དག་བཤམས་ན་ནི་སངས་རྒྱས་ཀྱི་ད་སངས་རྒྱས་རེད་ད། ག་རེ་ཟ། དགོང་དག་གོ་མི་འདུག་ཡག་པོ་ག་རེ་ཟ། སྐད་ཆ་ཡག་པོ་གསུངས་དང་། སྐད་ཆ་ག་ཆད་སོང་། རྒན་ལགས་ང་ཚོ་མར་ཡོན་ཆབ་བཤམས་དུས་ཙམ་པ་ཨ་ནི་དགོང་དག་ཉི་མ་མ་བྱོན་སྔོན་ཚུད་ལ་ཡིན་གཅིག་བཤམས་དགོས་རེད་གསུངས་ད། ཨ་ནི་དགོང་དག་མར་མ་བཤམས་ན་ནི་འདི་ང་ཚོ་མཚན་ནམ་གང་ལ་འདི་བཞག་བཞག་ན་དཀོན་མཆོག་གིས་ད་ང་ཚོ་ཁྲག་ད་ཡོན་ཆབ་དེ་ཁྲག་ཟེར་ཡོད་རེད་ལབ་ཡི་དོ། རྒན་ལགས་འདྲ་རེད། མི་ཚོ་འདི་ལབ་ཡི་དོ་ཡང་ཁོ་གནོད་རབས་གོ་སོང་ད། ཡང་ཡིན་ནི་ཧ་མ་སོང་། གང་ཞིག་ད་ཁྱེད་རང་གི་སྐད་ཆ་འདི་ག་དེ་ངས་ཡག་པོ་ད་གོ་བརྡ་འཕྲོད་མ་སོང་། ད་གང་ལྟར་དགོང་དག་སྔོན་ལ་བཤམས་དགོས་རེད་ཟེར་གྱི་ཡོད་ཟེར་ར། དེ་མ་བཤམས་ན་ཉི་མ་མ་བྱོན་སྔོན་ལ་བཤམས་དགོས་རེད། ཉི་མ་མ་ནུབ་སྔོན་ལ། མ་ནུབ་སྔོན་ལ་བཤམས་དགོས་ར། འོ་དེ་མཚན་གྱི་ལ་འདྲ་བཞག་བཞག་ན་ནི་དཀོན་མཆོག་གི་ག་རེ་ཡོན་ཆབ་དེ་ད་ཁྲག་རེད་ཟེར་དེ་འདྲ་ལབ་ཡི་དོ། འདྲ་བདེན་པ་རེད། མི་ཚོ་ལབ་ཡི་དོ་ཡང་ཧ་མ་སོང་། དེ་འདྲ་ཡིན་ན་དེ་འདྲ་ད་ཡོད་རྒྱུ་མ་རེད་པས། ད་ཤེས་ཤོག་དེ་འདྲ་ཡོད་མ་རེད། ཁ་ཤས་ཀྱིས་ཡོན་ཆབ་ཕུལ་ཡ་དེ་ཞོགས་ཀས་སྔ་པོ་ཕུལ་དགོས་རེད་ཟེར། དེ་འདྲ་སྐད་ཆ་གང་ཡང་ཡོད་མ་རེད་ད། སྤྱིར་བཏང་ནས་ང་ཚོ་ཆོས་བྱེད་པ་ལ་ས་ག་ཟླ་བ་ལ་ཆོས་བྱེད་དགོས་ཡ་དང་ས་ག་ཟླ་བ་མ་ཡིན་པ་ལ་ཆོས་མ་བྱེད་ཡ་འགྲོ། ཡང་ན་ཆོས་དེ་ཞོགས་ཀས་སྔ་པོ་བྱེད་དགོས་ཡ་དང་ཉིན་གུང་མ་བྱེད་ཡ་འགྲོ། དེ་འདྲ་གང་མ་རེད་བ། ཆོས་ག་དུས་བྱེད་བྱེད་འགྲོ་བྱེད་ན་དགོང་དག་ལ་དགོང་དག་ས་རུབ་ནས་ཡོན་ཆབ་ཕུལ་ན་འགྲིག་པ་རེད་ད། དེ་ཨ་ཁོ་ཚོ་ཁྱེད་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཆོས་ག་དུས་ཡིན་ནའི་ག་དུས་བྱེད་བྱེད་རེད་མ་གཏོགས་འདི་ཅིག་ཞོགས་ཀས་བྱེད་དགོས་ཡ་དང་དགོང་དག་མ་བྱེད་ཡ་འདྲ་བོ་དེ་འདྲ་གང་ཡང་ཡོད་མ་རེད་ད། དེ་གས་དེ། འདི་འདྲའི་སྐད་ཆ་གང་ཡང་ཡོད་མ་རེད། ཡར་ཕུལ་ཆོག་གི་ཡོད་ན་མར་བཤམས་མ་ཆོག་ཡ་གང་ཡང་ཡོད་མ་རེད། རྒྱུ་མཚན་གང་ཡང་ཡོད་མ་རེད་ད། འདི་གས་དེ་མཁྱེན་སོང་། ད་ཡང་གནས་སྟངས་འགའ་ཤས་ལ་ཡང་ང་རང་ཚོ་ཡང་ཅིག་ཆོ་ག་ཁ་ཤས་ངེས་པར་དུ་ཞོགས་ཀས་ལ་བཏང་དགོས་ཡ་དེ་འདྲའི་ཡོད་རེད་ད། འདི་ཁོ་ལུགས་སྲོལ་ཁ་ཁ་རེད་མ་གཏོགས། གཞན་ཡོན་ཆབ་ཕུལ་ཡ་དེ་ཞོགས་ཀས་ཡར་ཕུལ་བ་དང་དགོང་དག་བཤམས་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། ཁ་ཤས་ཁ་ཤས་ང་ཚོ་ནམ་རྒྱུན་སྔོན་འགྲོ་དེ་འདྲ་བསགས་དུས་ཙམ་པ་ལ་སྔོན་འགྲོ་འབུམ་གཅིག་བསགས་པའི་སྐབས་ལ་ཡོན་ཆབ་ད་ལྟ་རང་ཕུལ་ཚར་བའི་སྔགས་དེ་གའི་འདོན་ཚར་ན་ལམ་སང་མར་བཤམས་བཞག་གི་འདུག་ད་ག་རང་མར་བཤམས་བཞག་གི་རེད་མ་གཏོགས། ཡང་ཡང་རྒྱུ་ཡང་བསྒྲིགས་ཡང་ཆུ་ཕུལ་ཡང་ཡར་ཕུལ། སྔགས་དེ་ཚོ་ཚང་མ་འདོན་ཚང་མ་ཚར་སོང་ན་ཡང་མར་བཤམས་བཞག་གི་འདུག་ག་རེད། དུས་སུ་རེད་མ་གཏོགས་འདི་དུས་ཚོད་འདི་འདྲ་ག་ཡིན་པ་ཁ་ཤས་ཁ་ཤས་ཞོགས་ཀས་ཕུལ་ཨ་ནི་ཡིན་གཅིག་མིན་གཅིག་ཉིན་གུང་བར་དུ་བཞག་དགོས་ངེས་འདི་འདྲ་འདུག་འདི་སྔོན་ལ་ཨ་ནི་བཤམས་པ་ཡིན་ན་ཨ་ནི་འདི་འགྲིག་གི་མ་རེད་ཟེར་ཡ་འདྲ་འདི་འདྲ་བསམ་བློ་བཏང་མཁན་འདི་འདྲ་འདུག་དེ་འདྲ་གང་ཡང་ཡོད་མ་རེད། གལ་ཀུ་ཡོད་མ་རེད། ད་ལྟ་རང་ཕུལ་ཚར་བའི་ཚང་མ་ཚར་ཚར་རྗེས་མར་བཤམས་བཞག་ན་འགྲིག་པ་རེད། འདི་སྐྱོན་གང་ཡང་ཡོད་མ་རེད་ད་འདི་ལ། དེ་ལ་གང་ཡོད་མ་རེད་ད། ད་ཡིན་ནའི་ད་སོ་སོ་ཕུལ་ཚར་བའི་རྗེས་ལ་ཏོག་ཙམ་བཞག་གི་ཡོད་རེད། ད་ནམ་རྒྱུན་ཡོན་ཆབ་ཕུལ་ཡིན་ཟེར་ད་ཡང་ཅིག་ཆོས་བྱེད་ཡིན་མདོག་མདོག་འདྲ་བྱས། དེ་འདྲ་འདྲ་བ་བྱས་ནས་ད་དུང་ཡང་མི་ནང་ལ་མི་གཅིག་སླེབས་པ་ཡིན་ན་འོ་ད་ཁོས་ཡོན་ཆབ་དེ་ཚོ་ཡག་པོ་ཕུལ་འདུག་ད་ལབ་ཡ་རྗེས་ལ་ད་འདི་གཅིག་བྱས་ན་འཇིག་རྟེན་ཆོས་བརྒྱད་ཆགས་ཡ་གི་ཉེན་ཁ་ཡོད་ད། འཇིག་རྟེན་ཆོས་བརྒྱད་ཆགས་ཡ་གི་ཉེན་ཁ་ཆེན་པོ་ཡོད། ཡོན་ཆབ་ཟེར་ཡ་དེ་ཁོ་མཆོད་པ་ཕུལ་ཡ་རེད། མཆོད་པ་ཕུལ་ཚར་ན་ཕུལ་ཚར་བ་རེད། ཕུལ་ཚར་ན་དེ་ནས་ཚུར་བཤམས་བཞག་ན་འགྲིག་གི་རེད། སྐྱོན་ཁག་པོ་ཅིག་ཡོད་མ་རེད་ད་དེ་ལ། གལ་པོ་ཆེ་མ་རེད། ཡིན་གཅིག་མིན་གཅིག་དགོང་དག་བཤམས་ན་འགྲིག་མ་རེད་ཟེར་ཡ་འདྲ་བོ་འདི་འདྲ་དང་དཀོན་མཆོག་གི་ཁྲག་ཟ་གི་རེད་ཟེར་ཡ་འདི་འདྲ་གང་ཡང་ཡོད་མ་རེད། འདི་ཁུངས་ཡོད་མ་རེད། ད་འདི་འདྲ་ཁུངས་དང་ལུང་འདི་འདྲ་གང་ཡང་ཡོད་མ་རེད། ག་དུས་ཕུལ་ན་འགྲིག་པ། ཡོན་ཆབ་ཡར་ཕུལ་ཡ་ཡིན་ན་ངེས་པར་དུ་ཞོགས་ཀས་ཕུལ་ཐུབ་ན་ནི་ཡག་ཤོས་རེད་བ། ད་ཅི་ད་ནི་ཆོས་ཞོགས་ཀས་ལངས་ནས་ཆོས་བྱེད་ཐུབ་པ་ཡིན་ན་ཉི་མ་ཉིན་གང་ཁོ་ཞོགས་ཀས་ཀྱི་བསམ་བློ་དེ་ཀུན་སློང་ཡག་པོ་ཞིག་འཁྱེར་བ་ཡིན་ཙང་ཆོས་རྣམ་དག་བྱེད་མཁན་ནི་ཀུན་སློང་ཡག་པོ་ཞིག་འཁྱེར་བ་ཡིན། ཉི་མ་ཉིན་གང་ཁོ་ཅིག་མི་ཚེ་འདི་ཆོས་ཕྱོགས་ལ་འགྲོ་ཐུབ་ཡ་དེ་ཡོང་གི་རེད་བ། དེ་བསམ་བློ་བདེ་རེད་བ་ད། ད་དེ་འདྲ་མ་བྱུང་བས་ན་ཞོགས་ཀས་དུས་ཚོད་ཀྱི་ལྕོགས་ཀྱི་མེད་པ་ཡིན་ན་ཁ་ཤས་ཁ་ཤས་ཞོགས་ཀས་ལངས་མ་ཐུབ་ནས་ཞོགས་གཉིད་རྒྱག་མཁན་དེ་འདྲ་ཡོད་ར། ཁྱེད་ཚོ་ནང་ཞོགས་གཉིད་རྒྱག་མཁན་ཡོད་ར། ཆུ་ཚོད་ག་ཚོད་བར་དུ་ཉལ་གི་ཁྱེད་རང་ཚོ། དྲང་པོ་དྲང་བཞག་ལ། ལགས་ཡོད་ལགས། ཆུ་ཚོད་ག་ཚོད་བར་དུ་ཉལ་གི། ཆུ་ཚོད་མང་ཆེ་10པ་11། ཆེ་ཤོས་12། ཞོགས་ཀས་ཆུ་ཚོད། ཨ་ལས་ཞོགས་ཀས་ཆུ་ཚོད་མང་ཆེ་5པ་ཟེར་ནི་ང་ཕྱེད་ཀ་ཟེར། ཞེ་པོ་སྔ་པོ་ལངས་འདུག་ཨ་ནི། གཞན་དག་འདི་གས་དེ། ཁ་ལག་མ་བཏང་ངས་སྐར་མ་1་2་ལ། ཆུ་ཚོད་8པ་བར་དུ་ཉལ་གི་ཡོད་རེད། དེ་ནས་གཞན་དག་ཆུ་ཚོད་8། ཨ་ཕ་རྒན་ལགས་ཞོགས་པ་ལངས་ཡ་བུ་མོ་ཡོད། བུ་མོ་བུ་མོ། བུ་མོ་ནང་ཆུ་ཚོད་8པ་བར་དུ་ཉལ་བསྡད་མཁན་དེ་འདྲ་ཡོད་པས། མེད་མདོག་མདོག་འདུག་ད་དེ་ཅེས་མེད་ཟེར་ད། ཡིན་ཞེ་དྲག་བྱས་མ་སོང་ད། བུ་མོ་ག་ལས་སྤྲད་འདུག་ཙང་འདི་འདྲ་ཡོད་ད་ཁ་ཤས། བུ་ལས་སྤྲད་འདུག་ཙང་འདི་འདྲ། གཙང་མ་ཆུ་ཚོད་7་པ་ལྟར་ལངས་ཚར་གི་ལ། ང་ཚོ་བུ་མོ་དེ་ཚོ། ཨ་ལེ་ལེ་ད་ཡིན་པ་ཆ་ཤི་ད། ཁ་སང་ང་ཁྱོད་ཚོ་ཁ་ལག་སྐྱེལ་ག་སླེབས་དུས་ཆུ་ཚོད་7་པ་ལ་སྐད་རྒྱབ་ན་ཡོང་གི་མི་འདུག་ཨ་ཁྱོད་ཚོ། ང་ཡོང་མི་འདུག་ཁ་སང་རྡོ་བའི་སྤྲུལ་བསྒྱུར་འདུག་ད། ཡ་ད་དེ་འདྲ་ཡིན་པ་ཆ་ཤི་ད། ད་དེ་རིང་འདི་བཞག་མི་འགྲོ། ད་མཚམས་འདུག་འདི་བཞག་སློབ་ཚན་ག་འགྲོ་ཐུབ་མ་སོང་། དེ་རིང་ང་ཚོ་ཡོན་ཆབ་ཕུལ་ཡག་ཁོ་རང་རྫོགས་འགྲོ་ད། ཡ་ད་དེ་འདྲ་འདྲ་བོ་ཅིག་རེད། འདི་བཞག་གི་ཡིན་ད། མཚམས་འདྲ་བོ་དེ་འདི་བཞག་ཤོག་ཨོ་ཡ་ལགས་སོ། ཨ་ནི་ཞུ་དོན་བྱ་དགོས། ཨ་ནི་འོ་འདི་ཅིག་ཞུ་བ་སོང་། ད་ཡོན་ཆབ་ཕུལ་ཚར་བའི་རྗེས་ལ་ངེས་པར་དུ་སྤོས་ཕུལ། སྤོས་ཕུལ་ཚར་བའི་རྗེས་ལ་ཨ་ནི་ཡིན་གཅིག་མིན་གཅིག་སྐུ་ཕྱག་གསུམ་ཕུལ་དགོས་ད། སྐུ་ཕྱག་གསུམ། ད་ང་ཚོ་ཕྱག་འཚལ་སྟངས་སྐོར་ལ་ང་ཚོ་རྗེས་མ་ཡང་དུས་ཚོད་ཅིག་ལ་ཞུ། དགེ་ལགས། ཨོ། དགེ་ལགས་ང་ཚོ་ནམ་རྒྱུན་ཡོན་ཆབ་ཕུལ་ཟེར་གི་ལ་ཆབ་གཏོར་ཡ་ཆབ། ཆབ་ཁ་ཤས་ཀྱིས་ང་ཚོ་གི་ག་རེ་རྨ་བྱ་གི་བྱ་ག་རེ་བྱ་སྒྲོ་ལ་འོ་དེ་གཏོར་གི་ལ། ཁ་ཤས་ག་ནས་ད་ནམ་རྒྱུན་དེ་མེད་ཙང་ཇག་ཡ་ཇག་ང་ཚོ་ཡོན་ཆབ་ཕུལ་ཇག་འོ་དེ་ཁྱེར་ཆོག་ཏིས་ལུག་ནི་ཆབ་འདི་གཏོར་ཞིག་འདུག་འགྲིག་ཡོད་རེད། དེ་འདྲ་བྱས་ན་འགྲིག་ཡོད་རེད། མཛུབ་གུ་འདི་གི་བླངས་ནས་ཕུལ་ན་འགྲིག་རེད། ངས་ལབ་ཡིན་པ། ད་འགྲོ་སྟངས་བྱས་ན་འདུག་ཕུལ་ན་ཡག་པོ་ཡོད། ཆུ་འདུག་སེ་ཇག་ནང་ཚུར་ལེན། ཨོ་མ་ཡ་ཕུལ། དེ་འདི་ད་གིན་འགྲེལ་བཤད་ལུང་པ་ཁ་བརྒྱབ་སྟེ་ད་འདི་སྐོར་ལ། མ་རེད་དེ། མ་རེད་དེ། དེ་ནམ་རྒྱུན་ང་དེ་འདྲ་བྱེད་ཡོད་ལ་ཡིན། ང་འཛུལ་ཟིན་ན། འདི་དྲི་བ་དྲི་བ་རེད། ནམ་རྒྱུན་ང་དེ་འདྲ་བྱེད་ཡོད་ལ་འདི་མ་རེད། ང་ཡང་དོགས་པ་ཟ་སོང་ང་། མི་ཁ་ཤས་ཡང་སོ་སོ་བུམ་པ་ཡོད་ན་བུམ་པ་བླངས་གི་ཨ་ནི། ཨོ་ཆུ་འདུག་སེ་ལེན་འདུག་སེ་ཕུལ་མཁན་དེ་འདྲ་ཡོད་རེད་བ། ད་འདི་འདྲའི་ཕུལ་མཁན་ཡིན་ན་ཨ་ནི་ངེས་པར་དུ་ཨ་ནི་ཕུལ་བའི་སྒང་ལ་ཨེ་འདྲས་ཡར་ཕུལ་ཨེ་འདྲས་བྱས་གཏོར་རས་བྱོས་ར། གཏོར་རས་འདི་ང་ཚོ་ནམ་རྒྱུན་ཡི་གེ་བྲིས་ཀྱི་འདུག་ཡི་གེ་བྲིས་དུས་ཡི་གེ་ཆ་ཡི་རྣམ་པ་འདྲ་བྲིས་དགོས་རེད་ས། འདུག་སེ་ཡི་གེ་ཆ་ཡོད། ཆ་ཡི་རྣམ་པ་འདྲ་བོ་བྲིས་དགོས་ཡ་ད། ད་ཁོ་འགྲོ་སྟངས་ལོགས་ཀ་ཡོད་རེད། ཡར་ཕུལ་བ་དང་ཡང་སོ་སོ་ལྷ་ལ་བསྐྱེད་ནས་ཕུལ་བ་དང་། ཡང་ཕར་ཕུལ་བ་དང་ལོགས་ཀ་ཡོད་རེད། ཁ་ཤས་ཡི་གེ་ན་བྲིས་ནས་ཕུལ་མཁན་ཡོད་རེད། ཡི་གེ་ན་འདུག་སེ་བྲིས་ནས་ཕུལ་མཁན་ཡོད་རེད། ཁ་ཤས་ཆ་འདུག་སེ་བྲིས་ནས་ཕུལ་མཁན་ཡོད་རེད། ཅེས་ཕུལ་ཡ། ད་དེ་ཚོ་ལོགས་ཀ་ཡོད། ད་ཡིན་ན་སོ་སོས་ཕུལ་གྱི་ཡོད་པ་ཡིན་ཙང་ཆ་འདུག་སེ་ཆ་བྲིས་དགོས་རེད། བོད་ཡིག་གི་ཆ་ཡོད། ཆ་གཉིས་ལ་དེ་ར། ཆ་ཡི་ཀ་ཁ་ག་ཅ་ཆ་ཆ་ཉ་ཡོད་ར་ཆ། ཨ་ཙི། འོ་དེ། ཡ་ཨ་ནི་བཞག་གི་འདུག་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་ཡ།